ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ཡང་ང་ཚོ་ད་ལྟ་འདི་བདུན་ཕྲག་འདི་གི་སྤྱོད་འཇུག་ཆེན་མོ་ལ་ཡ་དེ་ནས་ཅིག་སློབ་སྦྱོང་དང་ཉམས་ལེན་འགོ་ཚུགས་ཡ་དེ་ཡིན་སོང་ཙང་། ཨ་ནི་ད་ཅིག་ང་རང་ཚོ་ཚང་མས་ཀུན་སློང་ཡག་པོ་ཅིག་འཁྱེར་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ། འོ་དེ་ནས་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ཏེ་ཐོག་མར་ཀུན་སློང་གལ་ཆེན་པོ་ཡིན་པ་དང་། མཐའ་མ་དེ་ལ་ཡ་ཅིག་སོ་སོ་དགའ་བ་སྒོམ་ཡ་དང་བསྔོ་བ་སྨོན་ལམ་བྱེད་ཡ་དེ་འོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་ཨ་ནི་ཐོག་མར་ཀུན་སློང་བཅོས་སྟངས་དེ་ད་སོ་སོ་གཞན་དག་གལ་ཡོད་མ་རེད། ད་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་སྐྱབས་འགྲོ་ཡག་པོ་བྱེད་དང་། དེ་ཡང་ཐེག་པ་ཆེན་པོའི་ཆོས་བྱེད་མཁན་ཅིག་ཡིན་པའི་ཆ་ནས་སོ་སོ་གཅིག་པུ་མ་ཡིན་པ་ཅིག་སེམས་ཅན་ཐམས་ཅད་ལ་ཡ་ཅིག་བདེ་སྐྱིད་ཡོང་བ་དང་སྡུག་བསྔལ་སེལ་ཡག་གི་ཆེད་དུ་ཡིན་བསམ་པ་འདྲ་བོ་དེ་འདྲའི་ཅིག་ཀུན་སློང་ཅིག་འཁྱེར་ན་ཡག་པོ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཅིག་ད་དེ་ནས་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཁ་སང་ཡུལ་གྱི་ནས་མར་བཤད་ཡོང་དུས་སྒང་ལ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ནི་སྐྱེ་གྱུར་ཅིག་ཟེར་དུས་སྒང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་བའི་ཐབས་བསྟན་པའི་ལེའུ་དེ་ལ་ཡང་ལེའུ་དང་པོ་གསུམ་དུ་བྱས། ཨ་ནི་སྐྱེས་པ་ཉམས་པ་མེད་པ་ཡི་སྐྱེས་ཟིན་མི་ཉམས་པ་སྲུང་བའི་ཐབས་ལམ་བསྟན་པའི་ཨ་ནི་ལེའུ་དེ་ལ་ཡང་ལེའུ་བར་པ་གསུམ་དུ་བྱས། ལེའུ་དྲུག་ཏུ་ད་འགྲོ་ཚར་རེད། ད་དེ་རིང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ། ད་ལེའུ་འདི་ནི་ག་རེ་ཟེར་སྐྱེས་ཟིན་མི་ཉམས་པ་དེ་ནི་གོང་ནས་གོང་དུ་འཕེལ་བའི་ལེའུ་དེ་ལ་ཡང་ད་ལེའུ་ཐ་མ་གསུམ་འདི་རེད། ལེའུ་ཐ་མ་གསུམ་གྱི་ནང་ནས་ཨ་ནི་ལེའུ་དྲུག་པ་དེ་ད་འགྲོ་ཚར་རེད། ལེའུ་དྲུག་པ་དེ་ང་ཚོ། ལེའུ་དྲུག་པ་དེ་ཨ་ནི་འགྲོ་ཚར་རེད། ད་ལེའུ་དྲུག་པ་དེ་འགྲོ་ནས་ད་ད་ལྟ་ང་ཚོ་སྐབས་སུ་བབ་མ་ལེའུ་མ་རེད། བདུན་པ་དེ་བདུན་པ་དེ་འགྲོ་ནས་ད་སྐབས་སུ་བབ་པའི་ལེའུ་བརྒྱད་པ་དེ་རེད། འོ་དེ་རེད། ད་ལེའུ་དེ་ནི་བདུན་པ་དེའི་ནང་ལོགས་ལ་ད་ལྟ་བརྩོན་འགྲུས་ཀྱི་ལེའུ་དེ་གསུངས། ད་བརྩོན་འགྲུས་ཀྱི་ལེའུ་དེ་མར་གསུངས་པའི་སྐབས་ལ་ཡ། ད་བརྩོན་འགྲུས་ཀྱི་དེ་ནི་མི་མཐུན་ཕྱོགས་ལེ་ལོ་ངོ་གསུངས། ཨ་ནི་ལེ་ལོ་ཟེར་ཡ་དེ་ག་ནི་ལེ་ལོ་མེད་པ་བཟོ་བ་ལ་ལེ་ལོ་གི་རྒྱུ་དེ་ག་རེ་ཡིན་མིན་དེ་ངོ་གསུངས། ཨ་ནི་ལེ་ལོ་གི་རྒྱུ་སྤང་སྟངས་དང་ད་དེ་ཚོ་མང་པོ་ཅིག་ཡོད་གསུངས། དེ་གསུངས་ཚར་བའི་རྗེས་དེ་ལ་ཡ་ད་བརྩོན་འགྲུས་ངོ་བོ་དང་། ཨ་ནི་བརྩོན་འགྲུས་བསྐྱེད་པའི་ཐབས་ལམ་དེ་ལ་ཡ་སྟོབས་བཞི་བསྟེན་དགོས་ཡ་ལ་སོགས། འོ་དེ་ནི་དྲན་པ་དང་ཤེས་བཞིན་སྲུང་བའི་ཐོག་ནས་ཨ་ནི་བརྩོན་འགྲུས་བསྐྱེད་དགོས་ཚུལ། འོ་ད་དེ་ནི་མང་པོ་ཡོད་ཅིག་གི་ཐོག་ནས་ད་བདུན་པ་བརྩོན་འགྲུས་ཀྱི་ལེའུ་དེ་འགྲོ་བ་བྱེད། ད་བརྒྱད་པ་དེ་ནི་བསམ་གཏན་གྱི་ལེའུ་དེ་རེད། ད་དེ་ནི་བསམ་གཏན་གྱི་ལེའུ་དེ་ནམ་རྒྱུན་ནི་ད་སྤྱིར་བཏང་གི་ཆ་ནས་རྒྱལ་སྲས་ཞི་བ་ལྷས་གསུངས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་ཧ་ཅང་གི་གཞུང་རྩ་བ་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་དང་ང་ཚོ་གི་ཉམས་ལེན་གྱི་གནད་དངོས་གནས་དྲང་གནས་གཙོ་བོ་དེ་པའི་གསར་འདོན་བྱས་ནས་བྱང་ཆུབ་ཀྱི་སེམས་འོ་དེ་ནི་སྟོན་བསྡད་མཁན་དེ་འདྲ་ཅིག་ད་དེའི་ནང་ནས་ཀྱང་ནམ་དུས་ཀྱི་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ་ད་སྤྱོད་འཇུག་དེའི་ནང་ནས་ཀྱང་ཨ་ནི་ལེའུ་དྲུག་པ་དེ་དང་ལེའུ་བརྒྱད་པ་དེ་གཉིས་པོ་དེ་དཔེ་གལ་ཆེན་པོ་རེད་ཟེར་ག་དེའི་ནང་གསུང་གི་འདུག་ད་དེ་གསུང་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་ཡང་ང་རང་ཚོ་ལ་ཡང་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་རེད། སྐྱེ་བ་ཕྱི་མ་ལ་ཡིན་ན་རེད། ག་རེ་ལ་ཡིན་ན་ཡང་ང་ཚོ་ལ་དཀའ་ངལ་ནང་ནས་དཀའ་ངལ་སྡུག་ཤོས་དེ་ག་རེ་གིས་སྤྲད་ཀྱི་ཡོད་རེད་ཟེར་དུས་ཁོང་ཁྲོ་གིས་ང་ཚོ་ལ་དཀའ་ལས་གཅིག་བཟོ་གི་ཡོད་རེད་བ། མི་ཚང་གི་ནང་ལོགས་ལ་ཡིན་ན་རེད། ག་རེ་ལ་ཡིན་ན་ཡང་ཁོང་ཁྲོ་གི་དཀའ་ངལ་ཆེ་ཤོས་ཅིག་ང་ཚོ་ལ་བཟོ་གི་ཡོད་སོང་ཙང་ཁོང་ཁྲོ་ལ་ཡང་ཁ་གཏད་བཅག་སྟངས་དེ་ལེའུ་དྲུག་པ་ནང་ལོགས་ལ་དཔེ་མི་སྲིད་ཉིད་ཀྱི་ད་ཁ་སང་རིགས་པ་དཔེ་མཐའ་ནས་ཡང་ནས་དཔེ་དེ་འདྲ་བྱས་ནས་རིགས་པའི་རྣམ་གྲངས་མང་པོའི་ཐོག་ནས་ཨ་ནི་ཁོ་ཁོང་ཁྲོ་ལ་གཉེན་པོ་བསྟེན་སྟངས་ཁོང་ཁྲོ་ཤུགས་ཆུང་རུ་བཏང་སྟངས་འོ་དེ་གསུངས་སོང་། འོ་དེ་རེད། ད་ཡང་ང་ཚོ་ལ་ཡ་ཚེ་འདི་དང་ཕྱི་མ་ཚང་མ་ལ་དཀའ་ལས་གཙོ་བོ་གཅིག་ག་རེ་གིས་སྤྲད་ཀྱི་ཡོད་རེད་ཟེར་དུས་སྒང་ལ་ཡ། ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་བ་དེ་གིས་ད་དཀའ་ངལ་ཆེ་ཤོས་ཅིག་སྤྲད་ཀྱི་ཡོད་རེད། ནམ་རྒྱུན་རྒྱལ་བ་རིན་པོ་ཆེ་དཔེ་གནད་འགག་པ་དེ་འདྲ་གསུངས་ནས་ག་རེ་རེད་ཟེར། བདག་འཛིན་དང་རང་གཅེས་འཛིན་གཉིས་པོ་དེ་ཁོ་གཉིས་མཉམ་དུ་ཁ་གདོང་བྱས་ནས་ཟེར། ཁོ་གཉིས་གྲོགས་པོ་བསྒྲིགས་ནས་ང་ཚོ་ལ་དཀའ་ངལ་ཚང་མ་དེ་བཟོ་གི་ཡོད་རེད་ཟེར་ག་དེའི་ནང་གསུང་གི་འདུག་འོ་དེའི་ནང་ནས་རང་གཅེས་པར་འཛིན་པའི་གཅེས་འཛིན་དེ་གིས་ང་ཚོ་ལ་ཡང་དཔེ་ཧ་ཅང་གི་དཀའ་ངལ་ཆེན་པོ་ཅིག་བཟོ་གི་ཡོད་སོང་ཙང་ད་ལྟ་འདི་བསམ་གཏན་མ་གསུངས་འོང་དུས་སྒང་ལ་དོན་དག་བསམ་གཏན་སྒོམ་པའི་སྐབས་ལ་ཡང་གཙོ་བོ་དེ་ག་རེ་གསུངས་ཡོང་གི་ཡོད་རེད་ཟེར་དུས་སྒང་ལ་ད་རང་གཅེས་འཛིན། རང་གཅེས་འཛིན་ལ་ཕྱོགས་ཐམས་ཅད་ནས་སྐྱོན་དུ་བལྟས་ནས་རང་གཅེས་འཛིན་ཤུགས་ཆུང་རུ་བཏང་ཡ་དང་རང་གཅེས་འཛིན་མེད་པ་བཟོ་བའི་ཐབས་ལམ་གསུངས། ཨ་ནི་གཞན་གཅེས་འཛིན་ལ་ཕྱོགས་ཐམས་ཅད་ནས་ཡོན་ཏན་གསུངས་ནས་ཨ་ནི་རང་གཅེས་འཛིན་དེ་ནས་གོང་འཕེལ་དུ་བཏང་ཚུལ་འོ་ད་དེ་འདྲ་ཅིག་གསུང་གི་ཡོད་སོང་ཙང་བྱས་ཙང་གནད་འགག་དེ་འདྲ་ཆེན་པོ་ཅིག་ཡིན་སོང་ཙང་ལེའུ་དྲུག་པ་དང་དེ་ནས་ལེའུ་བརྒྱད་པ་གཉིས་དེ་དེ་ལས་ཀྱང་དཔེ་གལ་ཆེན་པོ་རེད་ཟེར་ནས་གསུང་དགོས་ཡ་རྒྱུ་མཚན་དེ་འདྲ་ཅིག་རེད། འོ་ཡ། ད་དེ་གི་ཁ་ཡོད་ལག་ཡོད་ཀྱི་ང་ཚོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡིན་ན་ཡང་དཔེ་དངོས་སུ་འོ་དེ་ནས་ཆུ་ཁ་ཐུག་དཔེ་ཕན་ཐོགས་ཡོད་པ་ཅིག་འོ་དེ་འདྲ་ཡོང་གི་ཡོད་རེད་བ། ཡ་ད་དེ་ནས་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་ཟེར། ཕར་ཕྱིན་དྲུག་གི་ནང་ནས་ད་བསམ་གཏན་གྱི་ལེའུ་དེ་བྱས། འོ་ནི་ད་བསམ་གཏན་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དེ་ལ་ཡང་གསུམ་པ་ཐུན་མོང་དང་ཐུན་མོང་མ་ཡིན་པའི་དེ་ནི་ཞི་གནས་ཀྱིས་བསྡུས་པའི་བསམ་གཏན་ལ་སློབ་ཚུལ་ལ་གཉིས་ཟེར། འདི་ཐུན་མོང་བ་ཟེར་དུས་སྒང་ལ་ང་ཚོ་ཕྱི་ནང་ཐུན་མོང་གི་ཞི་གནས་ཉམས་ལེན་བྱེད་སྟངས་དང་ཏིང་ངེ་འཛིན་ཉམས་ལེན་བྱེད་སྟངས་དང་འོ་དེ་གསུང་གི་རེད། འོ་དེ་ནི་ལྷག་མཐོང་ཡིན་ན་ཡང་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ཡོད་རེད། ཞི་གནས་ཉམས་ལེན་བྱེད་སྟངས་དེ་ལ་ཡང་ཕྱི་ནང་ཐུན་མོང་གི་ཉམས་ལེན་བྱེད་སྟངས་གཅིག་ཡང་ཡོད་རེད་ལ། ནང་པའི་ཐུན་མོང་མ་ཡིན་པའི་ཉམས་ལེན་བྱེད་སྟངས་གཅིག་དེ་ཡོང་གི་ཡོད་རེད། འོ་དེ་ལེའུ་ཡི་གཞུང་བཤད་པ་དང་ལེའུ་ཡི་མཚན་ནོ། འོ་དེ་རེད། ད་དང་པོ་ལེའུ་ཡི་གཞུང་བཤད་པ་དེ་ལ་གསུམ་འདུག་ཨ། གཞུང་དངོས་གཞི་མ་བཤད་འོང་དུས་སྒང་ལ་ཡང་ཨ་ནི་ས་བཅད་གསུམ་གྱི་སྒོ་ནས་བཤད་ཀྱི་ཡིན་ཟེར་བ་རེད། ད་བསམ་གཏན་བསྒོམ་པར་གདམས་པ། ཨ་ནི་དེ་ནས་ཞི་གནས་ཀྱི་མི་མཐུན་ཕྱོགས་སྤངས་པ། ཞི་གནས་ཇི་ལྟར་བསྒོམ་པའི་ཚུལ་ལོ། ས་བཅད་གསུམ་བྱས། ད་དང་པོ་བསམ་གཏན་བསྒོམ་པར་གདམས་པ་ཟེར་ཏེ། དོན་དག་འདི་གདམས་པ་གདམས་པ་ཟེར་ཏེ། བསམ་གཏན་སྒོམ་ལུགས་སྒོམ་སྟངས་འདི་འདྲ་འདི་འདྲ་རེད། བསམ་གཏན་སྒོམ་པ་ལ་སྔོན་ལ་ཡང་ཨ་ནི་ཅིག་སོ་སོ་གི་དེ་ནས་གྲ་སྒྲིག་བྱེད་སྟངས། ཚོགས་བསྟེན་སྟངས། ཨ་ནི་བསམ་གཏན་གྱི་དམིགས་པ། ད་བསམ་གཏན་སྒོམ་ལུགས་སྒོམ་སྟངས་ཀྱི་རིམ་པ་འདི་འདྲ་ཅིག་རེད་ཟེར་ནས་མ་སློབ་སྟོན་གནང་ཡ་དེ་ལ་ཡང་བསམ་གཏན་བསྒོམ་པར་གདམས་པ་ཟེར་དེ་རེད། དེ་ལ་གཉིས་འདུག་ཞི་གནས་སྒྲུབ་དགོས་པའི་རྒྱུ་མཚན་དང་ཞི་གནས་ཀྱི་མི་མཐུན་ཕྱོགས་སྤང་བར་གདམས་པའོ། དེ་རེད། ད་ཞི་གནས་དེ་སྒྲུབ་པ་ལ་ཡང་ཞི་གནས་སྒོམ་དགོས་པའི་རྒྱུ་མཚན་ཅིག་གསུང་གི་ཡོད། དང་པོ་སྔོན་དུ་ལ་རེད་བ། ཡང་ང་ཚོ་ག་རེ་ག་རེ་ཡིན་པ་ཡིན་ན་ཡང་དེ་དང་དེ་བྱེད་དགོས་པའི་རྒྱུ་མཚན་ཅིག་མཐོང་པ་ཡིན་ན། དེ་ན་དེ་དང་དེ་ལ་ཡང་བྱེད་འདོད་ཅིག་སྐྱེ་གི་རེད་བ། རྒྱུ་མཚན་མ་མཐོང་ནས་དེ་དང་དེ་བྱེད་འདོད་ཡོང་གི་མ་རེད་བ། འོ་དེ་ཡིན་དུས་སྒང་ལ་སྔོན་ལ་ཡང་ཞི་གནས་སྒྲུབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ནས་འོ་དེ་གསུང་གི་འདུག་འདི་ཞི་གནས་སྒྲུབ་དགོས་པའི་རྒྱུ་མཚན། ཞི་གནས་མ་བསྒྲུབ་ན་སྐྱོན་ག་རེ་ཡོང་གི་རེད། སོ་སོ་ད་ཞི་གནས་མ་བསྒོམ་ན་ང་ཚོ་སྐྱོན་ག་རེ་ཡོད་རེད། གྱོང་ག་རེ་རག་ཡོད་རེད། ཞི་གནས་བསྒོམ་པ་ཡིན་ན་ཁེ་བཟང་ག་རེ་ཡོད་རེད། འོ་ད་དེ། དེ་ལྟར་བརྩོན་འགྲུས་སྟོབས་བསྐྱེད་ནས། དེ་ལྟར་ཟེར་ཏེ་གོང་དུ་ལེའུ་བདུན་པའི་ནང་ལོགས་ལ། བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་དང་བརྩོན་འགྲུས་ཀྱི་ཉམས་ལེན་བྱེད་སྟངས་དེ་དེ་ནས་གསུངས་ནས། དེ་བརྩོན་འགྲུས་ཀྱི་སྟོབས་བསྐྱེད་ཚུལ་དུ་གསུངས་ནས། གསུངས་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བྱ། བརྩོན་འགྲུས་ཀྱི་ཉམས་ལེན་ཡོད་པའི་ཐོག་ནས་ཨ་ནི་སོ་སོ་གི་སེམས་དེ་ཏིང་ངེ་འཛིན་གྱི་ཉམས་ལེན་ལ་འཇུག་དགོས་ཀྱི་ཡོད་རེད། སོ་སོ་གི་སེམས་དེ་བརྟན་པོ་གནས་དགོས་ཀྱི་ཡོད་རེད། སོ་སོ་གི་སེམས་དེ་བརྟན་པོ་གནས་མ་ཐུབ་པ་བྱས་ན་སྐྱོན་ག་རེ་ཡོད་རེད། ཡིད་ནི་ཏིང་ངེ་འཛིན་ལ་བྱ། སོ་སོ་གི་སེམས་དེ་བརྟན་པོ་གནས་དགོས་ཀྱི་ཡོད་རེད། དོན་དག་དེ་རེད། བསམ་གཏན་གྱི་ཉམས་ལེན་དེ་སྤུས་དག་པོ་སྒོམ་དགོས་ཀྱི་ཡོད་རེད། སེམས་ནི་རྣམ་པར་གཡེང་བས། ད་སོ་སོ་གི་སེམས་དེ་ཏིང་ངེ་འཛིན་ལ་བརྟན་པོ་མ་བཞག་པ་བྱས་ནས་སེམས་རྣམ་གཡེང་གི་དབང་དུ་བཏང་བཞག་པ་ཡིན་ན་སྐྱོན་ག་རེ་ཡོད་རེད་ལབ་ན། སེམས་ནི་རྣམ་པར་གཡེང་བའི་མིས། སེམས་ག་ས་ག་བ་སེམས་ཡ་ངི་ཡི་ང་བྱས་སེམས་རྣམ་གཡེང་གི་དབང་རྐྱང་རྐྱང་ལ་བཏང་བསྡད་མཁན་གྱི་མི་དེ་ལ་སྐྱོན་ག་རེ་ཡོད་རེད་ལབ་པ་ཡིན་ན། སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་མཆེ་བའི་ཕྲག་ན་གནས། ཉོན་མོངས་མཆེ་བ་ཟེར་དུས་སྒང་ལ་ང་ཚོ་དཔེར་ན་གཅན་གཟན་སྟག་དང་སེང་གེ་དང་དོམ་ལ་སོགས་པ་ད་དེ་འདྲ་གི་མཆེ་བ། མཆེ་བ་ཟེར་ན་དེ་འོ་དེ་ནི་ཁོ་ཕར་ཕྱོགས་ལ་མི་དང་སེམས་ཅན་ལ་སོ་རྒྱག་ཡ་འོ་དེ། དེའི་མཆེ་བ་གི་བར་རིགས་ལ་སེམས་ཅན་ཅིག་ཚུད་སོང་པ་ཡིན་ན་ད་ག་རེ་བྱེད་ཀྱི་རེད་ཟེར་ན། ཁོ་ལ་ཡ་སོ་རྒྱག་ཡ་དང་ཁོ་ཟ་ཡ་མ་གཏོགས་ཡོད་མ་རེད་བ། ཉོན་མོངས་དེ་མཆེ་བ་ནང་བཞིན་རེད། ད་སོ་སོ་གི་སེམས་དེ་རྣམ་པར་གཡེང་སོང་པ་ཡིན་ན་དོན་དག་སོ་སོ་ཉོན་མོངས་དབང་དུ་འགྲོ་བཞག་གི་རེད། ཉོན་མོངས་དབང་དུ་སོང་པ་ཡིན་ན་དེ་ནི་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་མ་གཏོགས་ཡོང་གི་མ་རེད། དོན་དག་དེ་རེད། སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་མཆེ་བའི་ཕྲག་ན་གནས། མཆེ་བ་གི་བར་རིགས་ལ་གནས་པ་དང་གཅིག་པ་རེད། དོན་དག་སོ་སོ་གི་སེམས་ཀྱི་ཉོན་མོངས་པའི་དབང་དུ་འགྲོ་བཞག་གི་རེད། འོ་དེ་ཉོན་མོངས་མཆེ་བའི་ཕྲག་ན་གནས། འོ་བར་རིགས་མཆེ་བ་གི་བར་རིགས་ལ་གནས་པའི་དོན་དེ་རེད། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་། བྱས་ཙང་། སོ་སོ་གི་སེམས་ཀྱིས་སོ་སོ་གི་སེམས་རྣམ་པར་གཡེང་སོང་ན་སོ་སོ་གི་སེམས་ཀྱི་ཚང་མ་ཉོན་མོངས་ཆགས་སྡང་རྨོངས་གསུམ་གྱིས་དཀྲུགས་འགྲོ་གི་རེད། སོ་སོ་གི་སེམས་ཀྱི་ཆགས་སྡང་རྨོངས་གསུམ་གྱིས་དཀྲུགས་ཚར་སོང་པ་ཡིན་ན་སོ་སོ་གི་ལུས་པོ་དེ་ཡང་བདེ་པོ་དང་དེ་འདྲ་ཡོང་ཐུབ་ཀྱི་མ་རེད་ལ། སེམས་དེ་ཡང་དཔེ་རྣམ་རྟོག་གི་དབེན་པ་བྱས་ནས་བསྡད་ཐུབ་ཀྱི་མ་རེད། དོན་དག་ལུས་སེམས་གཉིས་ཀ་ཅིག་དབེན་པ་འགྲོ་གི་ཅིག་ལུས་འདུ་འཛི་གི་དབེན་པ་སེམས་རྣམ་རྟོག་གི་དབེན་པ་བྱས་ནས་བསྡད་ཐུབ་ཀྱི་ཡོད་མ་རེད། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་། རྣམ་པར་གཡེང་བ་མི་འབྱུང་ངོ་། འོ་དེ་རེད་ད། ད་ག་རེ་རེད་ཟེར་དུས་སྒང་ལ་ཡང་། དེ་འདྲའི་གི་དེ་ནས་སོ་སོ་གི་རྣམ་གཡེང་དེ་སྤང་དགོས་རེད། སེམས་ཉོན་མོངས་པའི་དབང་དུ་ག་རེ་ཟེར། སེམས་ཏིང་ངེ་འཛིན་ལ་བཞག་དགོས་ཀྱི་རེད། སེམས་ཏིང་ངེ་འཛིན་ལ་མ་བཞག་ན་སོ་སོ་གི་སེམས་དེ་ཉོན་མོངས་པའི་དབང་དུ་འགྲོ་བཞག་གི་རེད། སོ་སོ་གི་སེམས་དེ་ཉོན་མོངས་པའི་དབང་དུ་སོང་པ་ཡིན་ན་དཀའ་ངལ་དང་རྙོག་དྲ་ཚང་མ་ཡོང་གི་རེད། ད་དེ་ལས་ལྡོག་སྟེ་དེ་ཚོ་ལ་ཡང་དེ་ནི་སོ་སོ་གི་གཟབ་གཟབ་བྱས་པའི་ཐོག་ནས་སོ་སོ་གི་ག་རེ་རེད་ཟེར་དུས་སྒང་ལ་ཡང་། ཨ་ནི་ལུས་དང་སེམས་གཉིས་ཀ་དེ་གཉིས་ཀ་ངེས་པར་དུ་ག་རེ་རེད་ཟེར། ལུས་འདུ་འཛི་གིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པ་ཅིག་བྱེད་ཐུབ་དགོས་ཡོད་རེད། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་། ལུས་སེམས་གཉིས་ཀ་དབེན་པ་བསྟེན་པ་ཡིན་ན་དེ་ནི་རྣམ་གཡེང་དུ་འབྱུང་གི་མ་རེད། སེམས་བརྟན་པོ་བསྡད་ཐུབ་ཀྱི་རེད། དོན་དག་དེ་འདྲ་ཞིག་རེད། འོ་དེ། དེ་སྔར་བཤད་པ་དེ་ལྟར་དགེ་བ་ལ་སྤྲོ་བའི་བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་གནས་པར་བྱ་སྟེ། བྱིང་རྒོད་ཀྱིས་སེམས་ནི་རྣམ་པར་གཡེང་བའི། བྱས་ཙང་ང་ཚོ་སེམས་དེ་ཡང་ན་བྱིང་བའི་དབང་དུ་གཅིག་འགྲོ། བྱིང་བའི་དབང་དུ་སོང་པ་ཡིན་ན་སེམས་ཉོབ་ཏོ་ཆགས་ཡ་དེ་རེད། སེམས་ཉོབ་ཏོ་ཆགས། ཅིག་སེམས་དེ་བསྡད་ཡོད་པ་གང་ཞིག་ལ་དེ་དཔེ་ཁྱོན་ནས་ཅིག་སློབ་སྦྱོང་བྱས་ན་གསལ་བོ་མ་ཡོང་བ། ཅིག་ད་བསམ་བློ་ཅིག་བཏང་ན་ཡང་གསལ་བོ་མ་ཆགས་པ། སེམས་དེ་མར་ཐིམ་བསྡད་མཁན་འདྲ་བོ་ཅིག་གི་དེ་འདྲའི་ཅིག་གི་དབང་དུ་ཤོར་སོང་ད་བྱིང་བའི་དབང་དུ་འགྲོ་བཞག་གོ། ད་རྒོད་པ་ཟེར་འོང་དུས་སྒང་ལ་ད་སེམས་ག་ས་ག་བ་འཕྲོ་འགྲོ་ཡ་དེ་གཙོ་བོ་དེ་ང་ཚོ་ཡིད་དུ་འོང་བ་དེ་ནི་ཆགས་པའི་དབང་གིས། རྒོད་པ་དེ་འདོད་ཆགས་ཀྱི་ཆར་གཏོགས་ཅིག་རེད་བ། འདོད་ཆགས་ཀྱི་ཆ་ཤས་ཅིག་རེད་བ། འོ་དེ་ལ་དེ་ནི་ད་སེམས་ག་ས་ག་བ་གཡེང་འགྲོ་ཡ་དེ་འོ་དེ་རེད། འོ་དེ་བྱིང་རྒོད་གཉིས་ཀ་གཡེང་སོང་པ་ཡིན་ན། བྱིང་རྒོད་ཀྱིས་སེམས་ནི་རྣམ་པར་གཡེང་བའི་མི། ང་དང་ང་ཞེས་བྱ་བའི་གང་ཟག་དེ། ཉོན་མོངས་པ་གཅན་གཟན་གདུག་པ་ཅན། གཅན་གཟན་ཟེར་ན་ད་སེང་གེ་དང་སྟག་ལ་སོགས་པ། འོ་དེ་གདུག་པ་ཅན་འདྲ་བའི་མཆེ་བའི་ཕྲག་ན་གནས་ཏེ། མཆེ་བའི་ཕྲག་ན་གནས་ཏེ་མཆེ་བ་གི་པགས་རིགས་ལ་ལྷུང་བ་དང་གཅིག་པ་རེད། དེ་ནི་མྱུར་དུ་འཇོམས་པས་སོ། ད་དེ་པགས་རིགས་ལ་ལྷུང་སོང་ན་ག་རེ་རེད་ཟེར་ཏེ་མྱུར་དུ་སོ་སོ་དེ་ནི་འཇོམས་འགྲོ་གི་རེད་ཟེར་ཏེ་ཚོ་ཟ་གི་རེད། སོ་རྒྱབ་གི་རེད། མཆེ་བ་གི་པགས་རིགས་ལ་ལྷུང་སོང་ན། དེ་ནང་བཞིན་ཉོན་མོངས་ཀྱིས་དེ་ནི་སེམས་རྒྱུད་དཀྲུགས་བཞག་པ་ཡིན་ན་སོ་སོ་གི་བདེ་སྐྱིད་ཚང་མ་འཕྲོ་བརླག་བཏང་གི་རེད། རྣམ་གཡེང་ཇི་ལྟར་སྤོང་ཞེ་ན། ད་འོ་ན་རྣམ་གཡེང་ག་འདྲ་སྤོང་དགོས་རེད་ཟེར་ཏེ། ལུས་དང་སེམས་ནི་འདུ་འཛི་དང་། འདོད་པའི་རྣམ་རྟོག་གིས་དབེན་པ་ཡིས། ཏིང་ངེ་འཛིན་གྱི་མི་མཐུན་ཕྱོགས། རྣམ་པར་གཡེང་བ་མི་འབྱུང་ངོ་། བྱས་ཙང་ལུས་འདུ་འཛི་གིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པ་ཅིག་བྱེད་ཐུབ་པ་ཡིན་ན། དེ་ནི་ཏིང་ངེ་འཛིན་གྱི་མི་མཐུན་ཕྱོགས་རྣམ་གཡེང་འདི་ཡོང་གི་མ་རེད། སེམས་རང་གི་མི་མཐུན་ཕྱོགས་ཉོན་མོངས་ལས་སྲུང་ཐུབ་ཀྱི་རེད། ད་གཉིས་པ་ཞི་གནས་ཀྱི་མི་མཐུན་ཕྱོགས་སྤང་བར་གདམས་པ། ད་འོ་ན་ཞི་གནས་ཀྱི་མི་མཐུན་ཕྱོགས་དེ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་ཞི་གནས་ཀྱི་མི་མཐུན་ཕྱོགས་དེ་གཙོ་བོ་དེ་ང་ཚོ་ལས་དང་པོ་བ་ཡིན་པ་ཡིན་ན་ད་འདི་གཉིས་པོ་དེ་རེད། དེ་བས་འཇིག་རྟེན་སྤང་བྱ་ཞིང་ཟེར་ཏེ། རྒྱུ་མཚན་དེའི་ཕྱིར་ན་ད་གིན་གོང་གང་ལ་ལུས་དབེན་པ་ནས་ཨ་ནི་སེམས་འདུ་འཛི་གིས་དབེན་པ་ཡིན་ན། རྣམ་རྟོག་གིས་དབེན་པ་ཡིན་ན་དེ་ནི་ག་རེ་རེད། འོ་དེ་ནི་སོ་སོ་གི་སེམས་བརྟན་པོ་གནས་ཐུབ་དགོས་རེད། འོ་དེ་ད་དེ་ཡིན་པ་ཡིན་ན་དེ་གཉིས་ངེས་པར་དུ་སྤང་དགོས་རེད། དེ་བས་འཇིག་རྟེན་སྤང་བྱ་ཞིང་ཟེར་དུས་སྒང་ལུས་འདུ་འཛི་གིས་དེ་ནི་དབེན་པ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་བས་རྒྱུ་མཚན་དེ་ཡི་ཕྱིར་ན་འཇིག་རྟེན་སྤང་བྱ་ཞིང་ཟེར་དུས་སྒང་ད་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་ཁྱིམ་པའི་གནས་ལ་སོགས་པ། ད་ཟང་ངེ་ཟིང་ངེ་འདྲ་བོ་དང་མི་ཚོགས་མང་པོ་ཡོད་ས་ལ་སོགས་པ། འོ་ད་དེ་འདྲའི་གི་ཅིག་རྙོག་དྲ་མང་པོ་ཡོད་ས་དེ་འདྲ་ལས་སོ་སོ་གི་ལུས་དེ་ཡ་དབེན་པ་ལ་དེ་ནས་བསྟེན་ཐུབ་པ་དགོས་ཀྱི་ཡོད་རེད། རྣམ་པར་རྟོག་པ་ཡོངས་སུ་དོར་ཟེར་དུས་སྒང་བྱས་ཙང་སོ་སོ་གི་སེམས་དེ་ཨ་ནི་རྣམ་རྟོག་ཨ་ནི་ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་ནི་འོ་དེ་ནི་མ་སྐྱེ་བ་རྣམ་རྟོག་གིས་དབེན་པ་ཅིག་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་སོང་། ད་འདི་ནང་ལ་འདི་ནི་འདུག་མདོ་ལས་སེམས་རྣམ་པར་གཡེང་བ་རྣམས་ལ་ནི། འཇིག་རྟེན་པའི་བསམ་གཏན་སྐྱེ་བ་ཡང་དཀོན་ན། བྱས། སོ་སོ་གི་སེམས་གཡེང་སོང་པ་ཡིན་ན། འཇིག་རྟེན་པའི་བསམ་གཏན་ང་ཚོ་ཐུན་མོང་བའི་ཏིང་ངེ་འཛིན་ཡང་འགྲུབ་ཧ་ཅང་གི་ཁག་པོ་ཡོད་རེད། ཁྱོད་ནི་ཁོ་རྒྱུད་ལ་ཡང་ཐུན་མོང་བའི་ཉམས་ལེན་གྱི་ཏིང་ངེ་འཛིན་དེ་ཡང་སྐྱེ་ཐུབ་ཀྱི་མ་རེད། དེ་ལ་འཇིག་རྟེན་པའི་ཏིང་ངེ་འཛིན་དེ་ང་ཚོ་ཕྱི་ནང་ཐུན་མོང་གི་ཏིང་ངེ་འཛིན་དེ་ཡང་སོ་སོའི་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། བླ་ན་མེད་པའི་བྱང་ཆུབ་ལྟ་ཅི་སྨོས། དེ་བས་ན་བླ་ན་མེད་པའི་བྱང་ཆུབ་མ་ཐོབ་ཀྱི་བར་དུ་སེམས་མི་གཡེང་བར་བྱའོ། བྱས་ཙང་ཨ་ལས་སངས་རྒྱས་གོ་འཕང་ཐོབ་པ་དང་ཕར་བཞག་ཞོག་ང་ཚོ་འཇིག་རྟེན་པའི་བསམ་གཏན་ཙམ་ཡང་སོ་སོ་གི་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེའི་ཕྱིར་ན་སོ་སོ་བླ་ན་མེད་པའི་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ངེས་པར་དུ་སེམས་དེ་དེ་ནས་རྣམ་རྟོག་གི་དབང་དུ་བཏང་ཡ་ཡོད་མ་རེད། ད་གཉིས་པ་ཞི་གནས་ཀྱི་མི་མཐུན་ཕྱོགས་སྤངས་པ་ལ། ད་ཞི་གནས་ཀྱི་མི་མཐུན་ཕྱོགས་དེ་ག་རེ་རེད་ཟེར་དུས་སྒང་། དེ་ངོས་བཟུང་ནས་དེ་སྤང་། དེ་ལ་གཉིས་འདུག་འཇིག་རྟེན་གྱི་འདུ་འཛི་སོགས་སྤོང་བ་དང་ཕྱིན་ཅི་ལོག་གི་རྣམ་རྟོག་སྤངས་པའོ། ད་དང་པོ་ལ་འཇིག་རྟེན་གྱི་འདུ་འཛི་སོགས་སྤང་བ་ལ་གཉིས་འདུག་ འཇིག་རྟེན་ལ་ཆགས་པའི་རྒྱུ་ངོས་བཟུང་བ་དང་དེ་ཇི་ལྟར་སྤོང་བའི་ཚུལ་ལོ། དང་པོ་འཇིག་རྟེན་ལ་ཆགས་པའི་རྒྱུ་ངོས་བཟུང་བ་རེད། ད་ང་ཚོ་གི་སེམས་འདི་གཙོ་བོ་རྒོད་པའི་དབང་དུ་ཤོར་འགྲོ་གི་ཡོད། རྒོད་པ་དེ་འདོད་ཆགས་ཀྱི་ཆ་ཤས་ཤིག་ཡིན་སོང་ཙང་ཁོ་འདོད་ཆགས་ཀྱི་དབང་གིས་སོ་སོ་ཡིད་དུ་འོང་བའི་ཡུལ་དེ་ལ་ཡ་དེ་ནི་སོ་སོའི་སེམས་འདི་ཕར་ཤོར་འགྲོ་གི་ཡོད་རེད། ད་དེ་ཤོར་འགྲོ་འོང་དུས་སྒང་ལ་དེ་ལ་རྒྱུ་རྐྱེན་མང་པོ་ཅིག་ཡོང་གི་ཡོད་རེད། ཆགས་པའི་རྒྱུ་རྐྱེན། ཆགས་པའི་རྒྱུ་རྐྱེན་མང་པོ་ཅིག་ཡོང་སོང་ཙང་དེ་གི་ཆགས་པའི་རྒྱུ་རྐྱེན་དེ་ཚོ་སོ་སོ་གི་ངོས་བཟུང་བའི་ཐོག་ནས་དེ་ཨ་ནི་འགོག་ཐབས་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད། འཇིག་རྟེན་ལ་ཆགས་པའི་རྒྱུ་ངོས་བཟུང་བ། ཆགས་པའི་ཕྱིར་དང་རྙེད་སོགས་ལ་སྲེད་པས། འདི་ཆགས་པའི་ཕྱིར་ཟེར་ཏེ་ག་རེ་ཆགས་པའི་ཕྱིར་ཟེར་ཏེ་གང་། བྱས་ཙང་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དང་། རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ན་འགྲིག་གི་འདུག་ང་ལ་ཆགས་པའི་ཆགས་པ་ལ་སོགས་པ་འོ་དེ་འགྲིག་དེ་འདྲ་ཡོད་པའི་ཕྱིར་ན། ད་རྒྱུ་གཙོ་བོ་དེ་དེ་བདག་ཆགས་དང་བདག་འཛིན་དང་བདག་ཆགས་གཉིས་ཡོད་པའི་རྒྱུ་མཚན། རང་གཅེས་པར་འཛིན་པའི་གཅེས་འཛིན་གཉིས་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས། ད་ང་ཡི་རྙེད་པ་དང་ང་ཡི་གྲོགས་པོ་དང་ང་ཡི་ལུས་དང་ང་ཡི་འོ་དེ་ནི་འོ་ཅིག་ང་དང་འབྲེལ་བ་ཡོད་པ་དེ་ཚོ་ཚང་མ་ལ་ཆགས་ཡོང་གི་ཡོད་རེད། རྙེད་སོགས་ལ་སྲེད་པས། རྙེད་པ་ལ་སོགས་པ་ལ་སྲེད་པ་དེ་ཆགས་ཡོང་གི་རེད། སྲེད་པ་འདི་སྲེད་ཟེར་ཏེ་ས་ར་བཏགས་སྲ་འགྲེང་སྲེ་དེ་འདོད་ཆགས་ལ་ཟེར། སྲེད་པས། དེ་ནི་དེ་ཚོ་ལ་དེ་ནི་ཆགས་ཞེན་དེ་ཤུགས་ཆེན་པོ་ཡོད་སོང་ན་དེ་ནི་འཇིག་རྟེན་མི་སྤོང་སྟེ། དེ་ནི་ག་རེ་རེད་ཟེར་ཏེ་སོ་སོ་གི་དེ་ནམ་ཡང་ཨ་ནི་ཅིག་ཆགས་ཞེན་གྱི་ཡུལ་དེ་ཚོ་སྤང་མ་ཐུབ་པ་ཡིན་ན་ཆགས་པ་སྤོང་ཐུབ་ཀྱི་མ་རེད། ཆགས་པ་སྤང་མ་ཐུབ་པ་ཡིན་ན་སྡུག་བསྔལ་སྤང་ཐུབ་ཀྱི་མ་རེད། སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་མ་རེད། འོ་འདི་རེད། འོ་དེ་ཡིན་དུས་སྒང་ལ་ཆགས་ཞེན་སྐྱེ་ས་གི་ཡུལ་དེ་ཚོ་སོ་སོ་ངེས་པར་དུ་སྤང་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ད་གཉིས་པ་དེ་དེ་ཇི་ལྟར་སྤང་བའི་ཚུལ་དེ་ལ་ད་འོ་ན་དེ་འདྲ་དེ་ཚོ་ག་འདྲ་ཅིག་ནས་སྤང་དགོས་ཀྱི་ཡོད་རེད། འོ་དེ་འདྲ་བྱས་པ་ཡིན་ན་དེ་ལ་བཞི་འདུག་གཉེན་པོ་ངོས་བཟུང་བ། དེ་སྤང་བྱེད་ཀྱི་གཉེན་པོ་ངོས་བཟུང་། གཉེན་པོ་སྐྱེད་པའི་ཐབས། གཉེན་པོ་སོ་སོ་གི་རྒྱུད་ལ་སྐྱེ་ཐབས་བྱེད་པ། འདུ་འཛི་ཡི་ཉེས་དམིགས། ད་དེ་འདྲའི་གཅིག་ཟ་ངེས་ཟ་ང་ད་དེ་འདྲའི་དེ་འདྲའི་ཡོད་པ་དེ་ཚོ་ལ་ཡང་སོ་སོ་གི་ཉེས་དམིགས་ལྟ་དགོས་ཀྱི་རེད། སྐྱོན་ལྟ་དགོས་ཀྱི་ཡོད་རེད། དབེན་པ་བསྟེན་པའི་ཕན་ཡོན། ཅིག་གནས་དབེན་པ་དང་དེ་འདྲའི་ལུས་དང་སེམས་གཉིས་ཀ་དབེན་པ་བསྟེན་པ་ལ་ཡང་ཕན་ཐོགས་ཡོད་པ་དེ་གི་ཕན་ཡོན་སྒོམ་དགོས་ཀྱི་ཡོད་རེད། དང་པོ་གཉེན་པོ་ངོས་བཟུང་བ་ལ་གཉིས་འདུག་ཆགས་པ་སྤང་བར་གདམས་པ་དང་ཆགས་པ་སྤོང་བྱེད་ཀྱི་གཉེན་པོ་ངོས་བཟུང་བའོ། ད་དང་པོ་ཆགས་པ་སྤང་བར་གདམས་པ། ད་དེ་ནི་དེ་དང་དེ་ལ་ཡང་ཆགས་ཞེན་སྤང་དགོས་ཀྱི་ཡོད་རེད། འོ། དེ་བས་འདི་དག་ཡོངས་སྤོང་ལ། མཁས་པས་འདི་ལྟར་སྤྱད་པར་བྱ། རྒྱུ་མཚན་དེ་ཡི་ཕྱིར་ན། ཨ་ནི་ཆགས་ཞེན་སྐྱེ་ས་གི་ཡུལ་དང་དེ་ལ་ཆགས་པའི་ཆགས་པ་འདི་ཚོ་སྤང་བའི་ཐབས་ལམ་ལ་མཁས་པའི་ཐོག་ནས་ཨ་ནི་དེ་དང་དེ་སྤང་ཐབས་བྱེད་དགོས་ཀྱི་ཡོད་རེད། དེ་བས་འདི་དག་ཡོངས་སྤོང་ལ་མཁས་པས་ཟེར་དུས་སྒང་ལ་བྱས་ཙང་ཆགས་ཞེན་སྐྱེ་ས་གི་ཡུལ་དང་ཆགས་པ་ལ་སོགས་པ་དེ་ཚོ་སྤང་ཐབས་ལ་མཁས་པས། དེ་ནི་འདི་ལྟར་སྤྱད་པར་བྱ། འོ་མཁས་དེ་གི་རྣམ་གཞག་དེ་ཚོ་ལ་ཡང་སོ་སོ་གི་མཁས་པ་སློབ་སྦྱོང་གི་ཐོག་ནས་མཁས་པ་ཅིག་བྱས་པའི་ཐོག་ནས་ཨ་ནི་སྤང་ཐབས་ལ་འབད་རྩོལ་བྱེད་དགོས་ཀྱི་རེད། འདི་ལྟར་སྤྱད་པར་བྱ། འོ་དེ་ཚོ་ལ་ཡང་དེ་ནི་ངེས་པར་དུ་སྤང་ཐབས་བྱེད་དགོས་ཀྱི་ཡོད་རེད། འོ་དེ། འོ། ད་དེ་སྤྱད་པར་བྱ་ཟེར་ཏེ་འདི་གི་འདི་ལྟར་སྤྱད་པར་བྱ་ཟེར་ཏེ་འོག་ནས་བསམ་གཏན་སྒོམ་ལུགས་སྒོམ་སྟངས་ཀྱི་རིམ་པ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། མཁས་པས། འོ་ཆགས་ཞེན་སྐྱེ་ས་ཡུལ་དང་ཆགས་པ་ལ་སོགས་པ་ལ། དེ་དག་སྤང་ཚུལ་ལ་མཁས་པའི་ཐོག་ནས་འོག་ནས་འབྱུང་བའི་ཨ་ནི་བསམ་གཏན་སྒྲུབ་སྟངས་དང་བསམ་གཏན་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དེ་ཚོ་ལ་འཇུག་དགོས་ཀྱི་ཡོད་རེད། འོག་ནས་ག་རེ་རེད། རང་གཅེས་འཛིན་དང་ཨ་ནི་གཞན་གཅེས་འཛིན་གྱི་འོ་དེ་ནི་ཁྱད་པར་དེ་ཤེས་པའི་ཐོག་ནས་འོ་དེ་ཚོ་ལ་འཇུག་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་ཕྱིར། ད་ཆགས་པ་སྤོང་བྱེད་ཀྱི་གཉེན་པོ་ངོས་བཟུང་བ། ད་ཆགས་པ་སྤོང་བྱེད་ཀྱི་གཉེན་པོ་དངོས་གནས་དེ་ག་རེ་རེད། ཆགས་པ་མེད་པ་བཟོ་ཡག་གི་ད་དཔེ་རྩ་བ་ནས་མེད་པ་བཟོ་བ་གཙང་མ་གཙང་རྐྱང་མེད་པ་བཟོ་ཡག་གི་ཐབས་ལམ་དེ་ག་རེ་རེད་ལབ་པ་ཡིན་ན། ད་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་ངོ་དགའི་འགྲུབ། དེ་རེད་ད། དེ་ག་རེ་གསུངས། ཞི་གནས་རབ་ཏུ་ལྡན་པའི་ཟེར་ནས། ཞི་གནས་ཀྱི་གྲོགས་དང་བཅས་པའི་ལབ་དགོས་རེད། ཞི་གནས་རབ་ཏུ་ལྡན་པ་ཟེར་ན། ཞི་གནས་ཀྱི་གྲོགས་དང་ལྡན་པའི་ལྷག་མཐོང་དེ་ལ་བརྟེན་ནས། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། དེ་ལ་བྱེད་སྒྲ་བརྒྱབ་འདུག་ལྷག་མཐོང་གིས། ཞི་གནས་ཀྱི་གྲོགས་དང་བཅས་པའི་བདག་མེད་པ་རྟོགས་པའི་ལྷག་མཐོང་དེ་གིས། ཉོན་མོངས་པ་རྣམ་པར་འཇོམས་པར། དེ་གི་ཉོན་མོངས་པ་རྩ་བ་ནས་མེད་པ་བཟོ་བྱེད་ཀྱི་གཉེན་པོ་དངོས་གནས་དེ། ཞི་གནས་ཀྱིས་ཟིན་པའི་བདག་མེད་རྟོགས་པའི་ཤེས་རབ་དེ་རེད། དེ་གིས་ཉོན་མོངས་གཙང་མ་གཙང་རྐྱང་མེད་པ་བཟོ་གི་རེད། ཉོན་མོངས་རྩ་བ་ནས་འཇོམས་ཐུབ་ཀྱི་རེད། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། དེ་གི་གནས་སྟངས་དེ་ཤེས་པའི་གཉེན་པོ་དེ་གཙོ་བོ་གི་ཉོན་མོངས་ཀྱི་གཉེན་པོ་དེ་དེ་ཡིན་པ་དེ་ཤེས་པར་བྱས་ནས། ཐོག་མར་བདག་མེད་ལ་དམིགས་པའི་ལྷག་མཐོང་དེ་ཉིད་རང་རྒྱུད་ལ་སྐྱེས་པ་ལ་དེ་སྐྱེད་པའི་ཐབས་ཞི་གནས་ལ་བརྩོན་དགོས་ཀྱི་རེད། ཞི་གནས་དེ་རང་རྒྱུད་ལ་མ་སྐྱེས་པ་སྐྱེད་པའི་ཐབས་ལམ་ལ་བརྩོན་དགོས། ཐོག་མར་ཞི་གནས་བཙལ་བྱ། ཐོག་མར་ཞི་གནས་སྒོམ་པ་ལ་བརྩོན་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཞི་གནས་སྒོམ་པའི་གི་ཐབས་ག་རེ་རེད་ལབ་དུས་གང་། ཞི་གནས་སྒོམ་པའི་དགོས་པའམ་ཞི་གནས་སྒོམ་པའི་ཐབས་དེ་ག་རེ་རེད་ཟེར་དུས་གང་། དེ་ལྷག་མཐོང་སྐྱེད་པའི་ཆེད་དུ་རེད། འོ་དེ་བསམ་བློ། ལྷག་མཐོང་སྐྱེད། ལྷག་མཐོང་རང་རྒྱུད་ལ་སྐྱེས་ན་ག་རེ་ཡོད་རེད་ཟེར་དུས། ལྷག་མཐོང་རང་རྒྱུད་ལ་སྐྱེས་པ་ཡིན་ན་དེ་ནི་རང་རང་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་ལ་སོགས་པ་ཚོ་ཚང་མ་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་ཡོད་རེད། འོ་དེའི་ཆ་ནས་ལྷག་མཐོང་སྐྱེད་པའི་ཕྱིར་དུ་ཞི་གནས་སྒོམ་དགོས་ཀྱི་ཡོད་རེད་མ་གཏོགས། མངོན་ཤེས་ཐོབ་པའི་ཆེད་འདྲ་བོ་དང་རྫུ་འཕྲུལ་འདྲ་མི་འདྲ་ཐོབ་པའི་ཆེད་དུ་དང་། འོ་ད་དེ་འདྲ་གི་ཆེད་ཙམ་ཞི་གནས་ཐོབ་ཡ་དེ་ཙམ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ད་ནང་པའི་ཞི་གནས་སྒོམ་པའི་དགོས་པ་དེ་ག་རེ་རེད་ཟེར་དུས་གང་ལྷག་མཐོང་སྐྱེད་པའི་ཆེད་དུ་རེད། དེ་ཡང་ད་ནི་ལྷག་མཐོང་ཐུན་མོང་བའི་ལྷག་མཐོང་དང་ཐུན་མོང་མ་ཡིན་པའི་ལྷག་མཐོང་གཉིས་ཀྱི་ནང་ནས་ཐུན་མོང་མ་ཡིན་པའི་ལྷག་མཐོང་སྐྱེད་པའི་ཆེད། ཐུན་མོང་མ་ཡིན་པའི་ལྷག་མཐོང་དེ་ག་རེ་རེད་ཟེར་དུས་བདག་མེད་རྟོགས་པའི་ལྷག་མཐོང་སྐྱེད་པའི་ཆེད་དུ་རེད། ཐོག་མར་ཞི་གནས་བཙལ་བྱ། དེ་ཡང་ནི། འོ་ན་དེ་འདྲ་གི་ཞི་གནས་དེ་ཡང་ག་རེ་ལ་བརྟེན་ནས་འགྲུབ་ཀྱི་རེད་ལབ་པ་ཡིན། ཞི་གནས་དེ་ཡང་ག་རེ་ལ་བརྟེན་ནས་འགྲུབ་ཀྱི་རེད། འཇིག་རྟེན་ཆགས་པ་མེད་ལ་ངོ་དགའི་འགྲུབ། དེ་རེད་ད། དེ་ག་རེ་རེད། འདོད་ཡོན་ལ་སོགས་པ་ལ་ཆགས་པ་ལ་སོགས་པ་སྤང་བའི་ཐོག་ནས་ཞི་གནས་སྒྲུབ་ཐབས་བྱེད་དགོས་ཀྱི་ཡོད་རེད། ད་ལྟ་འདི་སྐབས་འཇིག་རྟེན་ཆགས་པ་མེད་ལ་ཟེར་ཏེ། འཇིག་རྟེན་ལ་ཡང་ཆགས་བྲལ་བྱེད་པའི་ཐོག་ནས་ཞི་གནས་སྒྲུབ་ཐབས་བྱེད་དགོས་ཀྱི་ཡོད་རེད་ཟེར། དེའི་སྐབས་ཀྱི་ཆགས་པ་སྤང་། ཆགས་པ་མེད་ལ་ངོ་དགའི་འགྲུབ་ཟེར་དུས་གང་ལ་ཆགས་པ་མེད་པ་ཟེར་ཡ་དེ་གནས་སྐབས་ཀྱི་ཐོག་ནས་ང་ཚོ་དཔེར་ན། ཁ་ཤས་དེ་ཡོད་རེད་བ། ང་ཚོ་འཇིག་རྟེན་ལ་ཡ་ན་ངས་ཐ་མག་སྤངས་ཡིན། ངས་ཆང་སྤངས་ཡིན། ངས་ཤ་སྤངས་ཡིན་ཟེར་གི་འདུག་ཡིན་ན་ཡང་སྤངས་ཡིན་ཟེར་ཡ་དེ་ག་རང་གནས་སྐབས་ཁོ་རང་ཁས་ལེན་གྱི་ཐོག་ནས་ངས་གཏོང་གི་མེད་བསམ་པའི་སོ་སོ་ཁས་ལེན་གཙང་མ་ཅིག་བྱས་ཡོད་པའི་ཆ་ནས་སྤངས་ཡིན་ལབ་དགོས་རེད་མ་གཏོགས། དངོས་གནས་དྲང་གནས་ཀྱི་ཅིག་དེ་གི་དཔེ་ས་བོན་འདྲ་བོ་དང་རྒྱུ་རྐྱེན་གཙོ་བོ་དང་བཅས་པ་ཚང་མ་གཙང་མ་གཙང་རྐྱང་ནས་སྤང་ཐུབ་ཡོད་རེད་པས་ཟེར་ན་དེ་ཐུབ་ཡོད་མ་རེད། ཡིན་ན་ང་ཚོ་འཇིག་རྟེན་གྱི་ཆ་ན་ཡང་ངས་ཆང་སྤངས་ཡིན། ཤ་སྤངས་ཡིན། ཐ་མག་སྤངས་ཡིན་ཟེར་ནས་སྤངས་པའི་ཐ་སྙད་སྦྱར་གྱི་འདུག་གནས་སྐབས་སོ་སོ་དེ་བྱེད་ཀྱི་མེད་བསམ་པའི་དེ་ལ་ཆགས་པ་དང་བྲལ་ནས་དེ་མ་གཏོང་གི་མེད། མ་གཏོང་བ་ཁས་ལེན་བྱེད་པ་ཙམ་ལ་ཡང་སྤངས་པའི་ཐ་སྙད་སྦྱར་གྱི་འདུག་ཡིན་ན་གཙང་མ་གཙང་རྐྱང་ངོས་ནས་དཔེ་ས་བོན་དང་བཅས་པ་མེད་པ་བཟོ་ཐུབ་ཡོད་རེད་པས་ཟེར་ན་དེ་ཐུབ་ཡོད་མ་རེད། ཡང་ཁ་ཤས་ཁ་ཤས་ག་རེ་ཟེར། དང་པོ་ཁས་ལེན་བྱེད། ཐ་མ་ཡང་ཁས་ལེན་དེ་བསྣོགས་ནས་ཁས་ལེན་དང་འགལ་ནས་ཡང་ཐ་མག་གཏོང་ཡ། ཆང་གཏོང་ཡ་དེ་འདྲའི་ལ་འཇུག་འགྲོ། དེ་ག་རེ་ཟེར། གཙང་མ་གཙང་རྐྱང་སྤང་ཐུབ་མེད་པའི་རྒྱུ་མཚན་རྟགས་མཚན་བསྟན་གྱི་ཡོད་རེད། ཡིན་ན་ཡང་ང་ཚོ་གནས་སྐབས་ཀྱི་ཐོག་ནས་སོ་སོ་དེ་དང་དེ་ལ་མ་འཇུག་པ་བྱེད་པ་ཙམ་གྱིས་དེ་སྤངས་པའི་ཐ་སྙད་སྦྱར་གྱི་འདུག་འདིའི་སྐབས་ལ་ཡིན་ན་ཡང་ཨ་ལས་ཞི་གནས་སྒྲུབ་པ་ལ་ཡང་སྔོན་ལ་ཡང་ང་ཚོ་ཉོན་མོངས་རགས་པ་རགས་པ་དེ་ཚོ་ལ་ཆགས་བྲལ་བྱེད་དགོས། ཉོན་མོངས་རགས་པ་རགས་པ་དེ་ཚོ་གནས་སྐབས་ཀྱི་ཐོག་ནས་དེ་ལ་ཡང་ཕར་ག་རེ་ཟ། ཆགས་བྲལ་བྱེད་པའི་ཐོག་ནས་གཉེན་པོ་བསྟེན་པའི་ཐོག་ནས་གནས་སྐབས་ཀྱི་ཐོག་ནས་མངོན་དུ་མི་འགྱུར་བ་བཟོ་དགོས། འོ་དེ་འདྲ་ཅིག་ལ་ཡང་འཇིག་རྟེན་ཆགས་པ་མེད་ལ་ངོ་དགའི་འགྲུབ་ཟེར། འོ་དེ་ཟེར། ད་རེད་སོང་ཨ། འདི་གལ་ཆེན་པོ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཞི་གནས་ཀྱི་གྲོགས་དང་བཅས་པའི་བདག་མེད་རྟོགས་པའི་ལྷག་མཐོང་དེ་ལ་བརྟེན་ནས་ཉོན་མོངས་པ་རྣམས་རྩ་བ་ནས་འཇོམས་ཐུབ་ཀྱི་རེད། དེ་གི་གནས་སྟངས་དེ་ཤེས་པར་བྱས་ནས་ཐོག་མར་ཨ་ནི་ལྷག་མཐོང་སྐྱེད་པའི་ཐབས་ཞི་གནས་དེ་རང་རྒྱུད་ལ་སྐྱེ་ཐབས་བྱེད་དགོས་ཀྱི་ཡོད་རེད། འོ་ན་ཞི་གནས་སྐྱེ་ཐབས་བྱེད་པ་ལ་ཡང་སྔོན་ལ་ག་རེ་དགོས་ཀྱི་ཡོད་རེད། ད་འཇིག་རྟེན་པའི་ང་ཚོ་འཇིག་རྟེན་གྱི་ཆ་ནས་འདོད་ཡོན་ལ་སོགས་པ་ལ་ཆགས་ཞེན་མངོན་གྱུར་བ་ལྡོག་ཐབས་ཀྱི་ཐོག་ནས་ཨ་ནི་ཞི་གནས་དེ་སོ་སོ་གི་རྒྱུད་ལ་སྐྱེ་ཐབས་བྱེད་དགོས་ཀྱི་ཡོད་རེད། དོན་དག་འདོད་ཡོན་ལ་སོགས་པ་ལ་ཆགས་བྲལ་བྱེད་པའི་ཐོག་ནས་སོ་སོ་གི་རྒྱུད་ལ་ཞི་གནས་ཐོབ་ཐབས་བྱེད་དགོས་ཀྱི་ཡོད་རེད། འོ་དེ་ལ་བརྟེན་ནས་ཞི་གནས་འགྲུབ་ཐུབ་ཀྱི་ཡོད་རེད། དེ་གསུངས། ད་ལྟ་དགེ་བའི་དམིགས་པ་གང་ལ་རྩེ་གཅིག་པ་གོམས་པར་བྱེད་པའི་བྱིང་རྒོད་དང་བྲལ་ཏེ། ད་བྱིང་རྒོད་ཞི་གནས་དེ་ནས་ཐོབ་པར་བྱེད་པ་ལ་ད་གལ་གྱི་གཙོ་བོ་གཅིག་བྱིང་བ་དང་རྒོད་པ་གཉིས་དང་། ལུས་སེམས་ཤིན་སྦྱངས་པའི་ད་ལྟ་ཞི་གནས་ཀྱི་དཔེ་རིས་དེ་ཚོ་ལ་ལྟ་བ་ཡིན་ན་དེ་ཧ་གོ་གི་ཡོད་རེད་དེ། ག་རེ་རེད་ཟེར་དུས་གང་ལ་ང་ཚོ་གླང་པོ་ཆེ་དེ་སོ་སོ་གི་སེམས་དེ་བྱས། གླང་པོ་ཆེ་གི་དེ་ནི་ཁ་དོག་ནག་པོ་དེ་ག་རེ་རེད་ཟེར་དུས་གང་ལ་གླང་པོ་ཆེ་གི་ཁ་དོག་ནག་པོ་དེ་ཨ་ནི་ཁོ་ག་རེ་རེད་ཟེར་དུས་གང་ལ་བྱིང་བ་བྱས། བྱིང་བ་རེད། ཨ་ནི་དེ་སྤུ་ཡུག་ཅིག་འདུག་དེ་སོ་སོ་གི་སེམས་དེ་ཕྱི་ལོགས་ལ་འཕྲོ་བ་འདོད་ཡོན་ལ་སོགས་པ་ལ་འཕྲོ་བ་དེ་རེད། ཨ་ནི་སྤྲེའུ་ཁ་དོག་ནག་པོ་བཟོ་འདུག་འོ་དེ་གི་དགོས་པ་དེ་མཚོན་གི་ཡོད་རེད། འོ་དེ་བྱས་ཙང་ད་ཡུལ་གྱི་སེམས་གཏིང་རིང་སོ་སོ་གི་སེམས་དེ་གཏིང་རིང་གཏིང་རིང་འགྲོ་དེ་རི་མོ་དེ་ནང་ལོགས་ལ་ཡ་ཡ་གཏིང་རིང་ཡོང་དེ་ག་ལ་ཨ་ནི་གླང་པོ་ཆེ་དང་སྤྲེའུ་གཉིས་མགོ་ནས་མར་དཀར་པོ་དཀར་པོ་ཞིག་ཆེ་རུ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 ་ད་ཐ་མ་དེ་ལ་ཡ་ཨ་ནི་དཀར་པོ་དེ་ཚོ་ཚང་མ་དཀར་པོ་དཀར་རྐྱང་ཆགས་འགྲོ་ཡ་དང་བར་ཚེ་སྤྲེའུ་དེ་ཡང་མེད་པ་ཆགས་འགྲོ་ཡ། འོ་ད་དེ་འདྲ་ཡོང་གི་འདུག་འོ་ད་དེ་ཚོ་འདིའི་ནང་ལ་ཡང་བྱིང་རྒོད་དང་བྲལ་བ་བྲལ་སྟངས་ཀྱི་རི་མོ་གི་ལམ་ནས་ད་ཞི་གནས་སྒོམ་སྟངས་ཏིང་ངེ་འཛིན་སྒོམ་སྟངས་དེ་རེད། ད་ལུས་སེམས་ཤིན་ཏུ་སྦྱངས་པའི་བདེ་བ་འདྲེན་པའི་ཞི་གནས་ཀྱི་རྟ། རབ་ཏུ་ལྡན་པའི་སྟོང་ཉིད་རྟོགས་པའི་འདི། སྟོང་ཉིད་རྟོགས་པའི་ལྷག་མཐོང་གིས་ཁམས་གསུམ་གྱི་ཉོན་མོངས་པ་ས་བོན་དང་བཅས་པ་རྣམ་པར་འཇོམས་པར་བྱས་ནས། བྱས་ཙང་བདག་མེད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་ཁམས་གསུམ་གྱི་བདག་འཛིན་དང་ཉོན་མོངས་པའི་ས་བོན་དང་བཅས་པ་རྣམ་པར་འཇོམས་པ་དེ་རྩ་བ་ནས་དྲུངས་ཕྱུང་ནས། ཤེས་པར་བྱས་ནས། གནས་ལུགས་ཀྱི་དོན་ལ་དཔྱད་པ་བྱས་པའི་སྟོབས་ཀྱིས་ཤིན་སྦྱངས་འདྲེན་ནུས་པའི་ལྷག་མཐོང་སྒྲུབ་པར་བྱ་བ་ལ། བྱ་བ། དེ་ལ་ཡང་ཐོག་མར་ཞི་གནས་བཙལ་བར་བྱ་སྟེ། ཞི་གནས་སྔོན་དུ་མ་བསྒྲུབས་པར་ལྷག་མཐོང་སྐྱེ་མི་སྲིད་པའི་ཕྱིར་རོ། འོ་ཞི་གནས་སྔོན་དུ་མ་བསྒོམས་པར་ལྷག་མཐོང་སྐྱེ་ཐུབ་ཀྱི་མ་རེད། ཞི་གནས་དེ་ཡང་ནི་ཕྱི་ནང་གི་འཇིག་རྟེན་གྱི་ལུས་ལོངས་སྤྱོད་སོགས་ལ་ཆགས་པ་མེད་པར་མངོན་པར་དགའ་བས་འགྲུབ་སྟེ། དེ་དག་ལ་ཆགས་པས་བྱིང་རྒོད་ཀྱི་དབང་དུ་འགྲོ་བའི་ཕྱིར། བྱས་ཙང་ང་ཚོ་འདོད་ཡོན་ལ་ཆགས་པ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་ཡང་ན་བྱིང་བའི་དབང་དུ་འགྲོ་བཞག་རེད། ཡང་ན་རྒོད་པའི་དབང་དུ་འགྲོ་བཞག་གི་རེད། དེ་དག་ལ་དེ་ནི་ཆགས་པ་དང་བྲལ་འོང་དུས་གང་ལ་བྱིང་རྒོད་ཀྱི་དབང་དུ་དེ་ནམ་ཡང་འགྲོ་ཡ་ཡོད་མ་རེད། བྱིང་རྒོད་དབང་དུ་མ་འགྲོ་བ་ཡིན་ན་ཏིང་ངེ་འཛིན་དེ་བརྟན་པོ་ཡོང་གི་ཡོད་རེད། ཡང་གཞུང་གཞན་དང་གཞན་དག་ནང་ལོགས་ལ་ཡང་པར་རིས་པར་རིས་ག་རེ་ཡོད་རེད་ཟེར་ཏེ། ཐོག་མར་ལྷག་མཐོང་སྐྱེས་ནས་དེ་ནས་ཞི་གནས་སྒོམ་པ་ཟེར་ནས་ཡང་གཞུང་གི་ཁ་ཤས་ཀྱི་ནང་ལོགས་ལ་ཚིག་དེ་འདྲ་ཡོང་གི་ཡོད་རེད། ཡང་དེ་ཚོ་གི་རྣམ་གཞག་དེ་ཤེས་དགོས་ཀྱི་རེད། ད་ལྟ་འདི་ག་རེ་རེད་ཟེར་ཏེ། ཞི་གནས་གསར་དུ་ཞི་གནས་དང་ལྷག་མཐོང་རང་རྒྱུད་ལ་གསར་དུ་སྐྱེས་པ་ལ་ངེས་པར་དུ་གོ་རིམ་ངེས་པ་རེད། ཞི་གནས་སྔོན་ལ་ངེས་པར་དུ་སྒྲུབ་དགོས་ཀྱི་རེད། ཞི་གནས་ལ་བརྟེན་ནས་ལྷག་མཐོང་སྐྱེ་ཐབས་བྱེད་དགོས། དེ་གོ་རིམ་དེ་ངེས་པ་རེད། འོ་ན་གཞུང་ཁ་ཤས་ཁ་ཤས་ནང་ལོགས་ལ་ཡང་པར་པར་ལྷག་མཐོང་སྔོན་ལ་སྐྱེས་ནས་ཞི་གནས་རྗེས་ལ་སྤྲད་སྒོམ་ཟེར་ནས་དེ་འདྲ་གསུང་གི་འདུག་འོ་དེ་ཚོ་ག་རེ་རེད་ཟེར་དུས་གང་ལ་ང་ཚོ་ཡང་ཡུལ་གྱི་ཁམས་གོང་མའི་སེམས་ཀྱི་ནང་ལོགས་ལ་ཉེར་བསྡོགས་ཟེར་ཡ་གཅིག་དང་། ཨ་ནི་དངོས་གཞི་ཟེར་ཡ་གཅིག་གཉིས་ཡོད་རེད། ཁམས་གོང་མའི་ང་ཚོ་གི་སེམས་ད་ལྟ་འདོད་སེམས་ཀྱི་འདོད་པའི་སེམས་ཀྱི་དེ་ནི་ཁམས་གོང་མའི་སེམས། ཁམས་གོང་མའི་སེམས་དེ་འདྲའི་ཐོབ་འོང་དུས་གང་ལ་ཡང་ཁམས་གོང་མའི་སེམས་དེ་ལ་ཡང་ཉེར་བསྡོགས་ཟེར་ཡ་གཅིག་དང་དངོས་གཞི་ཟེར་ཡ་གཅིག་ཡོང་གི་རེད། འོ་ཉེར་བསྡོགས་ཀྱི་ངོ་བོར་གྱུར་པའི་ཨ་ནི་ལྷག་མཐོང་བསྒོམས་ནས་དེ་ལ་བརྟེན་ནས་དངོས་གཞིའི་ངོ་བོར་གྱུར་པའི་ཞི་གནས་སྐྱེས་པ་དེ་འདྲ་ཡོང་གི་ཡོད་རེད། དེ་ཞི་གནས་གསར་དུ་སྒྲུབ་པའི་སྐབས་མ་རེད། ཞི་གནས་ཐོབ་ཟིན་པའི་རྗེས་ལ་ཡང་ཁོ་སྒྲུབ་སྟངས་ཀྱི་རིམ་པ་ཅིག་གསུང་གི་ཡོད་རེད་མ་གཏོགས། འོ་དེ་མ་འགྲིག་པ་ཅིག་བྱེད་དགོས། ཉེར་བསྡོགས་ངོ་བོར་གྱུར་པའི་ལྷག་མཐོང་རང་རྒྱུད་ལ་སྐྱེ་ཐབས་བྱས་ནས། དེ་ནས་ག་རེ་ཟེར་དངོས་གཞིའི་ངོ་བོར་གྱུར་པའི་ཞི་གནས་རང་རྒྱུད་ལ་སྐྱེས་པ་ཡང་དེ་འདྲ་ཡོང་གི་ཡོད་རེད། འོ་འདི་ཚོ་མ་ནོར་བ་བྱེད་དགོས་རེད། མ་གཏོགས་ཡང་ཁ་ཤས་ནང་ལ་ཞི་གནས་དང་པོ་གསུང་སྒྲུབ་དགོས་ཀྱི་རེད་ཟེར་གསུངས་འདུག་ཨ་ནི་ཁ་ཤས་ནང་ལ་དེ་འདྲ་གསུངས་འདུག་དེ་ག་རེ་ཟེར་སོ་སོ་དེ་པར་རིས་འགལ་བ་འདྲ་བོ་ཅིག་གི་སོ་སོ་འགལ་བ་འདྲ་བོ་འགལ་བ་དེ་སྤང་མ་ཤེས་ན་འགལ་བ་འདྲ་བོ་ཅིག་གི་པར་རིས་ལ་འཛུལ་ནས་བསྡད་བསྡད་ཀྱི་རེད་བ། དཀའ་ལས་ཅིག་མྱོང་ནས་བསྡད་བསྡད་ཀྱི་རེད་བ། འོ་ཁོ་གི་དེ་ཡ་མ་ཁོ་འགལ་སྤོང་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན་དཀའ་ངལ་ཡོད་མ་རེད། ཡ་ད་དེ་རེད། ད་གཉིས་པ་གཉེན་པོ་སྐྱེད་པའི་ཐབས་ད་ག་རེ་རེད་ཟེར་དུས་གང་ལ་ཨ་ནི་ཨོ། ཆགས་ཞེན་སྤོང་བ་གི་དེ་ནི་ཁོ་ཆགས་ཞེན་གྱི་གཉེན་པོ་སྐྱེ་བའི་ཐབས་རེད། དེ་ལ་གཉིས་འདུག་ནང་སེམས་ཅན་ལ་ཆགས་པ་སྤོང་བ་དང་ཕྱིའི་རྙེད་བཀུར་ལ་དེ་ནི་སོགས་པ་ལ་ཡང་ཆགས་པ་སྤོང་བ། འོ་དེ་རེད། དང་པོ་སེམས་ཅན་ལ་ཆགས་པ་སྤོང་བ་དེ་ད་ག་རང་རེད། ང་ཚོ་ཆགས་ཞེན་སྐྱེ་ས་དེ་ད་ག་རང་རེད། ཡང་ན་སེམས་ཅན་ལ་དེ་ནི་ཆགས་པ་སྐྱེ་གི་ཡོད་རེད། ཡང་ན་དེ་ནི་ལོངས་སྤྱོད་ལ་ཆགས་པ་སྐྱེ་གི་ཡོད་རེད། ད་དེ་གང་རུང་མ་གཏོགས་ང་ཚོ་ཆགས་པ་སྐྱེ་ས་མི་འདུག་འོ་དེ་རེད། ད་དེ་གཉིས་ཀ་ལ་ཆགས་ཞེན་སྤོང་དགོས་རེད། ད་སེམས་ཅན་ལ་ཆགས་པ་སྤོང་བ་ལ་གཉིས་རེད། ཆགས་པའི་ཉེས་དམིགས། ད་དེ་དང་དེ་ལ་ཡང་ཆགས་ཞེན་བྱས་པ་ཡིན་ན་ཉེས་དམིགས་ཡོད་པ། ཉེས་དམིགས་ཤེས་ནས་སྤང་བའོ། འོ་དེ་ནི་ཉེས་དམིགས་དེ་སོ་སོ་ཤེས་པ་བྱས་ནས་དེ་སྤང་། ད་ག་རང་རེད། ང་ཚོ་ག་རེ་ཡིན་པ་ཡིན་ན་དེ་དང་དེའི་སྐྱོན་གཅིག་མ་མཐོང་བ་ཡིན་ན་སོ་སོ་གཅིག་འགྲིག་ཡོད་བསམ་པ་འདྲ་བོ་གཅིག་བྱས་ནས་བསྡད་བསྡད་ཀྱི་རེད་བ། དེ་དང་དེ་ལ་ཡང་ཅིག་སྐྱོན་ཡོད་པ་དང་དེ་དང་དེ་ལ་ཡང་ཅིག་ཉེས་དམིགས་ཡོད་པ་དང་འོ་དེ་འདྲ་ཅིག་སོ་སོ་གིས་མ་མཐོང་བ་ཡིན་ན་ད་ག་རང་རེད། སོ་སོ་ཅིག་ཡིད་འདྲ་བོ་ཚིམ་ནས་ད་ག་རང་དེའི་མགོ་ལ་མགོ་འཁོར་ནས་བསྡད་འདུག་འོ་དེ། དང་པོ་ལ་ཡང་ཆགས་པའི་ཉེས་དམིགས་ལ་ལྔ་འདུག་ད་ཆགས་པའི་ཉེས་དམིགས། འདོད་པའི་དོན་དང་མི་འཕྲད་པ་དང་ད་ག་རང་རེད། འདོད་ཡོན་གྱི་གཡེམ་རྒྱུ་བ། ཨ་ནི་ཐོབ་ཀྱང་ཆོག་མི་ཤེས་པ། ཐར་པ་ལ་གེགས་བྱེད་པ། དལ་འབྱོར་ཆུད་ཟོས་པའོ། ཧ་ཅང་གི་ཡག་པོ་འདུག་ད་དེ་ཉེས་དམིགས་དེ་ཚོ་སྐྱོན་ག་རེ་ག་རེ་ཡོད་རེད་ཟེར། ཉེས་དམིགས་ཁོ་ཨ་ལས་དེ་དང་དེ་ལ་ཡ་ སོ་སོ་ཆགས་ཞེན་དེ་ལྡོག་པ་ལ་ཡ་དང་པོ་དེ་དང་དེ་ལ་ཆགས་ཞེན་ལྡོག་དགོས་ཡ་གི་རྒྱུ་མཚན་ཅིག་མཐོང་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་མཐོང་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ། བྱས་ཙང་དེ་དང་དེ་ལ་ཡ་དེ་ནི་ཁོ་ཆགས་པ་སྐྱེ་བ་ཡིན་ན་ཉེས་དམིགས་སྐྱོན་འདི་འདྲ་འདི་འདྲ་ཡོད་རེད། སྐྱོན་ག་རེ་ཡོད་རེད་ཟེར། འདི་འདོད་པའི་ཡོན་ཏན་དང་མི་འཕྲད་པ་རེད། སོ་སོ་དེ་དང་དེ་ལ་ཡ་ཆགས་ཞེན་ཤུགས་ཆེན་པོ་བྱས་པ་གང་ཞིག་ང་ཚོ་དེ་དང་དེ་ལ་ཡ་འདོད་ཆགས་ཡོད་པ་ཙམ་གྱིས་སོ་སོ་ལ་དེ་རག་པའི་ངེས་པ་རྩ་བ་ཉིད་ནས་མི་འདུག་ཡ། རེད་པ་ཡ། སོ་སོ་དེ་དང་དེ་ལ་ཧ་ཅང་ཆགས་ཞེན་ཤུགས་ཆེན་པོ་ཡོད་པ་ཡིན་ན་ཡང་སོ་སོ་ལ་དེ་ནམ་ཡང་ཁྱོན་ནས་ཐོབ་མི་ཐུབ་པ་དེ་འདྲའི་ད་དཔེ་མང་པོ་རེད། འདོད་པ་བཙལ་ཀྱང་མི་རྙེད་པ། མི་འདོད་པ་ཐོག་ཏུ་འབབ་པ། སོ་སོ་ལ་གཅིག་དེ་དང་དེ་ལ་ཆགས་ཞེན་ཡོད་ས་དགའ་ཞེན་ཡོད་ས་ག་ཚོད་དགའ་ཞེན་ཡོད་པ་ཙམ་འདོད་པའི་རྗེས་སུ་འབྲང་གི་མི་འདུག་དེ་དོན་དག་སོ་སོ་ལ་འདོད་པ་ཡོད་པ་ཙམ་གྱིས་སོ་སོ་ལ་རྙེད་ཡོང་བ་གཅིག་དང་འདོད་པ་མེད་པ་ཙམ་གྱིས་སོ་སོ་དང་བྲལ་འགྲོ་ཡ་གཅིག་རེད་མི་འདུག་འདོད་པ་ཡོད་ས་དེ་སོ་སོ་ག་ཚོད་ག་ཚོད་འདོད་པ་ཡིན་ན་ཡང་དེ་ནི་ལས་སླ་བོ་དེ་ནི་དེ་དང་དེ་ལ་འཕྲད་རོགས་མ་བྱེད་པ། མི་འདོད་པ་ཅིག་སོ་སོ་ག་ཚོད་མི་འདོད་པ་བྱེད་པ་ཡིན་ན་ངང་གིས་ངང་གིས་སོ་སོ་ལ་ཡི་དེ་གི་དེ་ནི་འཕྲད་ཡོང་ཡ་དེ་འདྲ་བྱུང་དགོས་རེད། དེ་འདོད་པའི་ཡོན་ཏན་དང་མི་འཕྲད་པ། བྱས་ཙང་སོ་སོ་ཆགས་ཞེན་ཆེན་པོ་བྱེད་མ་བྱེད་ཡོད་མ་རེད། དེ་དང་དེ་ལ་ག་ཚོད་ཆགས་ཞེན་བྱེད་པ་ཡིན་ན་ཡང་ཁྱེད་རང་ཆགས་ཞེན་ཡོད་པ་དེ་ཙམ་གྱིས་ཁྱེད་རང་དེ་དང་དེ་ལ་ཡང་འཕྲད་ཐུབ་ཀྱི་མ་རེད། འདོད་ཡོན་གྱི་གཡང་རྒྱུ་བ། ད་དཔེ་སུ་ང་ཚོ་འདོད་ཡོན་ལ་སོགས་པ་འདོད་ཡོན་ལྔ་ལ་སོགས་པ་འདི་ཚོ་གི་ང་ཚོ་ལ་སྐྱོན་མང་པོ་ཅིག་གཡང་རྒྱུ་བ་ཟེར་ན་གཡང་སྐྱོ་བ་ཟེར་ན་དེ་ཚོ་ལ་བརྟེན་ནས་ང་ཚོ་ལ་སྐྱོན་མང་པོ་ཡོང་གི་རེད། དཀའ་ངལ་མང་པོ་ཡོང་གི་ཡོད་རེད་གསུངས། འོ་དེ། དེ། ཐོབ་ཀྱང་ཆོག་མི་ཤེས་པ་ད་ད་ག་རང་རེད་ང་ཚོ། དེ་ང་རང་ཚོ་མི་ཚེ་ནང་ལོགས་དེ་ཡོང་གི་རེད་བ། སོ་སོ་ལ་གཅིག་ཐོབ་པ་ཡིན་ན་ཡང་དེ་ཙམ་གྱིས་མ་ཚིམ་པ་ཅིག་ཡང་གཅིག་དགོས་ཡང་གཅིག་ཡང་གཅིག་ཡང་གཅིག་འོ་དེ་འདྲ་འགྲོ་གི་རེད་བ། དཔེར་ན་ང་རང་ཚོ་ད་འཇིག་རྟེན་གྱི་ང་རང་ཚོ་ཉམས་མྱོང་དངོས་སུ་ཉམས་མྱོང་གི་ཐོག་ནས་ཅིག་གྲུབ་པ་འདྲ་བོ་བྱས་ན་དཔེར་ན་བུ་བུ་མོ་འདྲ་བོ་ཅིག་གཉིས་ཕན་ཚུན་གཅིག་གཅིག་ལ་དགའ་བོ་བྱེད་ཁོ་རང་གཉིས་མཉམ་དུ་བསྡད་པ་ཡིན་ན། ཡང་དེ་ཙམ་གྱིས་དེ་ནི་ཡང་འདོད་པ་ཚིམ་གྱི་མི་འདུག་ཡང་གཞན་དང་གཞན་དག་ལ་འབྲེལ་བ་བྱེད་ཡང་ཁོ་གཉིས་ཕྱོགས་གཉིས་ཀ་གི་གཞན་དང་གཞན་དག་ལ་འབྲེལ་བ་བྱེད་འབྲེལ་བ་བྱེད་དེ་འདྲ་བྱེད་ཨ་ནི་དེ་ནི་དཔེ་སོ་སོ་ལ་གང་ཐོབ་ཡོད་པ་དེ་ཡང་ཁ་འཐོར། གཞན་དག་ཡང་མ་རག་ཡང་དེ་འདྲ་ཡང་མང་པོ་ཡོང་གི་འདུག་དེ་ང་ཚོ་དེ་མཐོང་ཆོས་རེད་འདུག་བྱས་ཙང་ཁོ་གཅིག་ཚིམ་ཡ་འདོད་པ་དེ་ལ་ཡ་གཅིག་ཚིམ་ཡ་འདྲ་ཡོད་རེད། འདོད་ཆགས་ཀྱི་དབང་དུ་བཏང་ནས་ཕར་ཕྱོགས་གཅིག་ཐོབ་པ་ཡིན་ན་ཡང་དེ་ཁོ་ཚིམ་པ་བྱེད་ཐུབ་ཀྱི་ཡོད་རེད་ཟེར་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་གོང་ལ་ང་ཚོ་གི་རྒྱུད་ཀྱི་འདོད་ཆགས་དེ་དོན་དག་ཁ་སྐོམ་དེ་གཉིས་ཀྱི་ཚྭ་ཆུ་འཐུང་བ་དང་གཅིག་པ་རེད། ཁ་སྐོམ་རིགས་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། འོ་དེ་ཡང་དཔེ་ག་རེ་ཆགས་འདུག་ཟེར་ང་ཚོ་གཡན་པ་ཟེར་ནས་དེ་ན་ཚ་འདི་འདྲ་གི་དཔེ་སོ་སོ་གཟུགས་པོ་ལ་རྨ་ཅིག་ཐོན་ཡ་ཡོད། ད་དེ་དང་པོ་ཟ་བར་ལངས་ཡོང་གི་རེད། ད་ཟ་བར་ལངས་དུས་སྐབས་ལ་སོ་སོ་ངོས་ནས་བྱས་ན་བལྟས་ཚེ་ཡང་ན་ཐབས་ལ་སྨན་བསྐུ་ཡ་འདྲ་བོ་དང་ཡང་ན་དེ་མ་འཁྲུ་བ་བྱས་ནས་བལྟས་ཚེ་བཟོད་བསྲན་བྱས་ནས་བལྟས་ཚེ་བསྡད་པ་ཡིན་ན་ཁོ་ཡང་བལྟས་ཚེ་ད་དེ་མ་བྱས་པ་བྱས་ཨ་ནི་དེ་ཁོ་དེ་འཁྲུག་བསྡད་པ་ཡིན་ན་ཅིག་ད་འཁྲུག་བསྡད་པའི་རིང་དེ་ལ་ཅིག་སྐྱིད་པོ་འདྲ་བོ་ཡོད་རེད། ད་དེ་ནས་འཁྲུག་འཁྲུག་དེ་འདི་དཔེ་དེ་འདྲ་ད་དཔེ་འཁྲུག་བསྡད་དེ་གང་པར་ཚེ་རྨ་དེ་ཕར་ཆེ་རུ་འགྲོ་གི་རེད། འོ་ཡ་དེ་ནས་དཔེ་ཁྲག་ད་ཚང་མ་བཏོན་ཡོང་གི་རེད། ད་དེ་ནས་དེ་ལས་སླ་བོ་དྲག་ཐུབ་ཡོད་མ་རེད། ད་དེ་ཁོ་སྡུག་རུས་སྡུག་རུས་སྡུག་རུས་མ་གཏོགས་འགྲོ་གི་མི་འདུག་དེ་གཡན་པ་ན་ཚ་ཟེར་དེ། འོ་དེ་དང་གཅིག་པ་རེད་ཟེར། ང་ཚོ་གི་རྒྱུད་ཀྱི་འདོད་ཆགས་དེ་དེ་ནང་བཞིན་གྱི་ཁོ་གི་དབང་དུ་བཏང་ནས་ཁོ་རང་གི་ཁོ་ལ་རང་དབང་སྤྲད་ནས་ཁོའི་རྗེས་སུ་ང་ཚོ་རྒྱུག་བསྡད་པ་ཡིན་ན་ད་ཁྱོན་ནས་ཁོ་ལ་ཐང་ཆད་ཡ་ཡོད་མ་རེད་དེ། དེ་ང་རང་ཚོ་ག་ཚོད་དེ་ཁོ་ཐང་ཆད་པ་ཡིན་ན་ཁོ་ལ་ཐང་ཆད་ཡ་ཡོད་མ་རེད། འོ་འདི་འདྲ་ཅིག་རེད། ཐོབ་ཀྱང་ཆོག་མི་ཤེས་པ་ཟེར་དེ་རེད། ད་དེ་ཙམ་གྱི་ཁོ་ཡོད་མ་རེད་ཟེར། ཁོ་གི་ཐར་པ་སྡུག་བསྔལ་ལས་ཐར་བ་ལ་ཁོ་གི་གེགས་གཙོ་བོ་ཅིག་བྱེད་ཡོད་རེད་ཟེར། ང་ཚོ་ག་རེ་ཟེར་ན་སྡུག་བསྔལ་ལས་ཐར་བར་འདོད་དགོས་རེད། སྡུག་བསྔལ་དེ་སྐད་ཅིག་ཙམ་འདོད་དགོས་ཡོད་མ་རེད། འོ་དེ་ནི་ཁོ་སྡུག་བསྔལ་ལས་ཁྱོན་ནས་ཐར་བཅུག་གི་ཡོད་མ་རེད། འོ་སྡུག་བསྔལ་ལས་ཐར་བའི་ཐར་པ་ཐོབ་པ་ལ་གེགས་བྱེད་དགོས་རེད། གེགས་གཙོ་བོ་གཅིག་རེད། དལ་འབྱོར་ཆུད་ཟོས་པ་ད་ག་རང་རེད། ང་ཚོ་མིའི་ལུས་རྟེན་འདི་ཡང་འཕྲོ་བརླག་གཙོ་བོ་གཅིག་ག་རེ་བཏང་གི་ཡོད་རེད་ཟེར་ན་འདོད་ཆགས་ཀྱིས་བཏང་གི་ཡོད་རེད་ཟེར་གོ་རེད། མི་ཚེ་འཕྲོ་བརླག་འགྲོ་སོང་ཟེར་ཡ་ཅིག་འདུག་ང་ཚོ་མི་ཚེ་འཕྲོ་བརླག་ད་ཡིན་ན་དངོས་གནས་དྲང་གནས་ངའི་མི་ཚེ་དེ་འཕྲོ་བརླག་འགྲོ་སོང་ཟེར། དེ་གི་བསམ་བློ་དེ་ཡང་བློ་ལ་ཡག་དེ་ཚེ་ལ་དབང་པོ་དེ་ཚོ་ཉམས་འོང་དུས་སྒང་ལ་མ་གཏོགས་དེ་གི་བསམ་བློ་དེ་འཁོར་གི་མི་འདུག་དེ་འདྲའི་ཅིག་སླེབས་ཚར་དུས་སྒང་ལ་ད་དངོས་གནས་དྲང་གནས་བྱུང་མ་སོང་། ད་ཡིན་ན་དངོས་གནས་དྲང་གནས་འོ་དེ་ནི་ཚར་སོང་བསམ་པ་འགྲོ། མི་ཚེ་འཕྲོ་བརླག་འགྲོ་སོང་བསམ་དུས་སྒང་ད་མི་ཚེ་འཕྲོ་བརླག་ག་རེ་གིས་བྱས་འདུག་འདོད་ཆགས། གཙོ་བོ། འོ་དེ་ཟེར་གོ། དལ་འབྱོར་ཆུད་ཟོས་པ་འདི་ཆུད་ཟོས་པ་འདྲ་བོ་ཅིག་ད་དོན་དག་ཆུད་ཟོས་པ་ཟེར་དེ་འཕྲོ་བརླག་བཏང་ཡ་ཟེར་གོ་རེད། འོ་དེ་ནི་ཆུད་ཟོས་པ་ཟེར་དེ་འཕྲོ་བརླག་བཏང་ཡོད་དོ། དང་པོ་ནི་འདོད་པའི་ཡོན་ཏན་དང་མི་འཕྲད་པ་ནི་ཟེར། འོ་དེ་རེད། ད་འདོད་པའི་ཡོན་ཏན་དང་འཕྲད་གི་མ་རེད། ད་འདི་ནང་ལ་དཔེ་མི་སྲིད་ཡག་པོ་འདུག་མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད། དེ་དཔེ་ཡག་པོ་རེད་ད། མི་རྟག་ཟེར་དུས་སྒང་ལ་ག་རེ། སོ་སོ་ཡང་སྐད་ཅིག་གིས་འཇིག་པའི་ཆོས་ཅན། མི་རྟག་པའི་རང་བཞིན་ཅན་ཅིག་རེད། འཆི་བ་མི་རྟག་གི་ངང་ཚུལ་ཟེར་ན་འཆི་བ་མི་རྟག་གི་རང་བཞིན་ཅན་ཅིག་རེད། སོ་སོ་གང་སྐྱེ་ས་ཆགས་པ་སྐྱེ་ས་གི་ཡུལ་ཕ་རོལ་པོ་དེ་ཡང་མི་རྟག་པའི་རང་བཞིན་ཅན་ཅིག་རེད། སོ་སོ་ཅིག་ཆགས་པ་སྐྱེ་མཁན་དེ་རྟག་པ་བརྟན་པའི་རང་བཞིན་ཅན་ཅིག་དང་། ཨ་ནི་ཆགས་པ་སྐྱེ་ས་གི་ཡུལ་དེ་རྟག་པ་བརྟན་པའི་རང་བཞིན་ཅན་ཅིག་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། གཉིས་ཆ་དེ་མི་རྟག་པའི་རང་བཞིན་ཅན་ཅིག་དང་། ཁོ་འགག་པའི་རང་བཞིན་ཅན་ཅིག་དང་། འགྱུར་བ་འགྲོ་བའི་རང་བཞིན་ཅན་ཅིག་རེད་བསྡད་ཡོད། ཡིན་ན་ཡང་། ཆགས་པ་སྐྱེ་མཁན་ཡང་མི་རྟག་པའི་རང་བཞིན་རེད། ཆགས་པ་སྐྱེ་ས་ཡང་མི་རྟག་པའི་རང་བཞིན་ཅན་ཅིག་འོ་དེ་འདྲའི་ཅིག་གི་ཕན་ཚུན་ཆགས་ཞེན་བྱེད་དེ་ཡོད་རེད། མི་རྟག་སུ་ཞིག་མི་རྟག་ལ་ཡང་དག་ཆགས་པར་བྱེད་པ་ཡོད། དངོས་གནས་བྱས་ན་ད་ཆགས་པ་སྐྱེ་མཁན་ཁོ་རང་ཡང་མི་རྟག་པ་རེད། སྐད་ཅིག་གིས་འགྱུར་འགྲོ་རེད། ཁོ་ད་འདི་གི་ཆགས་པ་སྐྱེ་བ་ནང་བཞིན་གྱི་དེ་འདྲའི་ནང་འོ་ཞིག་གི་ཐོག་ནས་འགྱུར་བ་མེད་པ་བྱས་ནས་བསྡད་གི་རེད་པས། བསྡད་གི་མ་རེད། དཔེར་ན་སོ་སོ་ཆགས་པ་སྐྱེ་ས་ཡོད་ད་སྙིང་རྗེ་བོ་མཐོང་གི་འདུག་ཨ། སྙིང་རྗེ་བོ་མཐོང་གི་རེད། ད་ག་དེ་ཡིན་ན་དེ་འདྲའི་སྙིང་རྗེ་བོ་བསྡད་གི་རེད་པས། བྱས་ཏེ་དེ་བདེ་བོ་མ་རེད་ཟེར་ཏེ། འོ་དེ་ཡིན་དུས་སྒང་ལ་ཆགས་པ་སྐྱེ་མཁན་ཡང་མི་རྟག་པ། ཆགས་པ་སྐྱེ་ས་ཡང་མི་རྟག་པ། ད་ཅིག་ཆགས་པ་སྐྱེ་ནས་ཆོས་ཞིག་མི་འདུག་ཨ་ལབ་འོ་ད་དོན་དག་འདི་རྒྱལ་བ་རིན་པོ་ཆེ་ད་ལྟ་སྤྱོད་འཇུག་གི་འགྲེལ་བ་དེ་ནང་ལོགས་ལ་ཁོང་ཁྲོ་ལ་ཕར་སྦྱར་ནས། ཁོང་ཁྲོ་སྐྱེ་མཁན་ཡང་མི་རྟག་པ་རེད། ཁོང་ཁྲོ་སྐྱེ་ས་ཡང་མི་རྟག་པ་རེད། འོ་དེ་འདྲ་ཅིག་ཡིན་ནི་དེ་ད་ང་ཚོ་དེ་ཕན་ཅིག་ཁོང་ཁྲོ་སྐྱེ་ས་གི་ག་རེ་མི་ཕར་ཕྱོགས་དེ་མི་རྟག་པ་གི་རང་བཞིན་ཅན་དེ་ལ་ཁོང་ཁྲོ་སྐྱེ་ནི་ད་ཆོས་ག་རེ་འདུག་འོ་དེ་འདྲ་གི་ཡང་ཆགས་པ་ལ་སྦྱར་བ་ནང་བཞིན་ཁོང་ཁྲོ་ལ་ཡང་དེ་འདྲ་སྦྱར་གནང་འདུག་དཔེ་མི་སྲིད་ཡག་པོ། མི་རྟག་སུ་ཞིག་མི་རྟག་ལ་ཡང་དག་ཆགས་པར་བྱེད་པ་ཡོད། ག་རེ་བྱས་ནས་དེ་ལ་ཆགས་པ། དེས་ནི་ཚེ་རབས་སྟོང་ཕྲག་ཏུ་སྡིག་པ་མཐོང་བར་ཡོང་མི་འགྱུར། བྱས་ཙང་། ཆགས་པ་སྐྱེ་མཁན་གྱི་མི་རྟག་པ་ཁྱེད་རང་གིས། མི་རྟག་པའི་རང་བཞིན་ཅན་གྱི་ཁྱེད་རང་། ཆགས་པ་སྐྱེ་ས་གི་ཡུལ་དེ་ཡང་ཁོ་མི་རྟག་པའི་རང་བཞིན་ཅིག་རེད། ཁོ་འགྱུར་འགྲོ་གི་རེད། རྒས་འགྲོ་གི་རེད། ཆག་འགྲོ་གི་རེད། འཐོར་འགྲོ་གི་རེད། བཞུགས་འགྲོ་གི་རེད། ཁོ་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ད་ཁོ་རྫོགས་འགྲོ་གི་ཡོད་རེད། ཡིན་ན་ཡང་དེ་ལ་བརྟེན་ནས་ལས་བསགས་ཡ་དེ་གི་ནི་དེས་ནི་ཚེ་རབས་སྟོང་ཕྲག་དང་། ཁྱེད་རང་དེ་དང་དེ་ལ་ཡ་ཆགས་པ་སྐྱེ་ཡ་དེ་གི་ནུས་ཤུགས་ལ་བརྟེན་ནས་དེ་གི་འབྲས་བུ་དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། དེས་ནི་ཚེ་རབས་སྟོང་ཕྲག་ཏུ། འདི་སྟོང་ཕྲག་ཟེར་དུས་སྟོང་ཕྲག་གཅིག་ཏག་ཏག་མ་རེད་ད། དེ་ནི་གྲངས་མེད་པ་གི་དོན་དག་མང་པོ་གི་དོན་དག་རེད། ནམ་རྒྱུན་ང་ཚོ་ཡིན་ན་ཅིག་བརྒྱ་ཕྲག་མང་པོ། མི་བརྒྱ་ཕྲག་མང་པོ་འདྲ་བོ་ཅིག་ལབ་པ་ཡིན་ན་བརྒྱ་ཕྲག་ཏག་ཏག་མ་རེད་བ། མང་པོ་གི་དོན་དག་རེད། འོ་དེ་ནང་བཞིན་འདི་ཚེ་རབས་སྟོང་ཕྲག་ཏུ་ཟེར་དུས་སྟོང་ཕྲག་ཏུ་མང་པོ་ཚེ་རབས་མང་པོ་ལ་ཡང་སྡིག་པ་མཐོང་བར་ཡོང་མི་འགྱུར། ཁྱེད་རང་དུས་ནམ་ཡང་བདེ་སྐྱིད་འདྲ་བོ་དང་ཡུལ་ཡག་པོ་འདྲ་བོ་དང་སྙིང་རྗེ་བོ་དང་ཅིག་འོ་དེ་འདྲའི་དུས་ནམ་ཡང་མཐོང་ཐུབ་ཀྱི་མ་རེད་ཟེར་བ་རེད་ད། ཚེ་འདི་ལ་ཡ་ཁྱོད་རང་མི་རྟག་པའི་རང་བཞིན་ཅན་ཅིག་གི་མི་རྟག་པའི་རང་བཞིན་ཅན་ཅིག་ལ་ཡ་ཞེ་པོ་ཅིག་ཆགས་ཞེན་བྱས་ནས་དེ་འདྲ་བྱས་བསྡད་པ་སྐད་ཀུ་ཅིག་འབྲས་བུ་འདྲ་བོ་ཅིག་སྐད་ཀུ་ཅིག་ཐོབ་ཡ་ཡོད་མ་རེད་ད། ཐོབ་ཡ་དེ་ཁྱེད་རང་ལ་ག་རེ་ཐོབ་དགོས་རེད་ཟེར། ཚེ་རབས་མང་པོ་ལ་ཡ་ཡུལ་ཡིད་དུ་འོང་བ་དེ་ཡང་འཕྲད་གི་མ་རེད། འོ་བདེ་སྐྱིད་ལ་སོགས་པ་ཡང་དེ་ནས་ཡོང་གི་མ་རེད། སྡུག་བསྔལ་ཡོང་གི་རེད། འོ་དེ་གསུངས་གོ། ཆགས་པའི་ཉེས་དམིགས་ནི་རང་ཉིད་མྱུར་དུ་འཆི་བའི་མི་རྟག་པ་སུ་ཞིག་གཉེན་བཤེས་སོགས་མི་རྟག་པ་ལ་ཡང་ཆགས་པར། དེ་ནས་ཡང་དག་པར་ཆགས་པར་བྱེད་པ་ཡོད། སྡིག་པ་ལ། ཆགས་པ་དེས་ནི་རྣམ་སྨིན་ཚེ་རབས་སྟོང་ཕྲག་ཏུ་ཡང་འདོད་པའི་ཡུལ་སྡིག་པ་མཐོང་བར་ཡོང་སྟེ་གཏན་ནས་མཐོང་བར་མི་འགྱུར་རོ། སྡིག་པ་ཟེར་དེ་ཡག་པོ་རེད་བ། ཡག་པོ། དེ་ནམ་ཡང་ཡག་པོ་མཐོང་ཡ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་རེད། ད་དེ་ནང་བཞིན་རེད། ཁོང་ཁྲོ་སྐྱེ་མཁན་གྱི་མི་རྟག་པ་ཁྱེད་རང་གི། ཨ་ནི། ཕར་ཕྱོགས་དེ་ནས་དགྲ་མི་རྟག་པའི་རང་བཞིན་ཅན་གྱི་དགྲ་ལ་ཡང་ཁོང་ཁྲོ་བྱས་བསྡད་པ་ཡིན་ན། ཁོ་དེ། ག་རེ་ཟེར། ལོ་ཁ་ཤས་ཀྱི་སྐད་ཆ་རེད་བ། དཔེར་ན་ངའི་དགྲ་རེད་ཟེར་ནས་ཁོང་ཁྲོ་ག་ཚོད་ཅིག་སྐྱེ་བ་ཡིན་ནམ། མཐའ་གཅིག་ཏུ་ཁོང་ཁྲོ་ཉེ་བའི་གནས་སྐབས་ལ་དཔེ་ཁྱོད་ནི་དཔེ་ཁོ་རང་མིག་གི་རང་བཞིན་ཁོ་རང་དཔེ་སོལ་བ་ནང་བཞིན་ནག་པོ་ནག་རྐྱང་འདྲ་བོ་ཞིག་ལྟ་བསྡད་ཡོད་རེད་བ། ཡང་ང་ཚོ། ཡིན་ན་དངོས་གནས་དྲང་གནས་ཁོ་དེ་འདྲ་ཅིག་རེད་པས་ཟེར་ན་རེད་མི་འདུག་ཡ། ག་རེ་རེད་ཟེར་དུས་སྒང་ལ་ཡང་ང་གཉིས་གཉིས་ཀ་གི་ལྟ་ཕྱོགས་དང་འགྱུར་ནས་ཨ་ནི། བདུན་ཕྲག་དང་པོ་ལ་ང་གཉིས་དགྲ་དགྲ་ནག་ཡིན་པ་ཡིན་ན་བདུན་ཕྲག་ཕྱི་མ་ལ་ཡང་ང་གཉིས་གྲོགས་པོ་གྲོགས་རྐྱང་ཆགས་འགྲོ་ཡ་ཅིག་ཨ་འདུག་དེ་ནི་ཆགས་འོང་དུས་སྒང་ལ་ཁོ་དགྲ་དང་གཉེན་ལ་ཆགས་འགྲོ། གཉེན་དང་དགྲ་ལ་ཆགས་འགྲོ་ཡ་དེ་ནི་ཁོ་ངེས་པ་གང་ཡང་མི་འདུག་ཡ། མཐའ་གཅིག་ཏུ་ངེས་པ་ཅིག་མི་འདུག་ཡ། ཡིན་ན་ང་རང་ཚོའི་ལྟ་སྟངས་དེ་འདོད་ཆགས་སྐྱེ་འོང་དུས་སྒང་ལ་མཐའ་གཅིག་ཏུ་ཡིད་དུ་འོང་། ཁོང་ཁྲོ་སྐྱེ་འོང་དུས་མཐའ་གཅིག་ཏུ་སྡུག་ཅག་ཡིན་པ་ཅིག་མཐོང་བསྡད་ཡོད་རེད། དེ་ཁོ་ཉོན་མོངས་ཀྱི་ལྟ་སྟངས་ཅིག་རེད། ང་ཚོ་བསམ་བློ་གི་ལྟ་སྟངས་ཀྱི་ཐོག་ནས་ཡོང་གི་ཡོད་རེད། མ་གཏོགས་དངོས་པོ་གནས་སྟངས་ལ་ད་ག་རང་རེད་པས་ཟེར་ན་མ་རེད། དེ་ག་རེ་སོ་སོ་བློ་གི་ལྟ་སྟངས་ཅིག་གི་ཐོག་ནས་ཡོང་གི་རེད། སོ་སོ་བློ་གི་ལྟ་སྟངས་དེ་ཡང་ནོར་རེ་ནོར་ནོར་ནས་ལྟ་དགོས་རེད། འོ་དེ་རེད་ད། ཡ་ད་དེ་འདྲ་ཅིག་རེད། ད་དེ་འོག་ཏུ་ལ་འདོད་ཡོན་གྱི་གཡེང་འགྱུར་བ་ཟེར། ད་འདོད་ཡོན་ང་ཚོ་ལ་ཡ་དེ་ནི་སྐྱོན་མང་པོ། མ་མཐོང་ན་ནི་དགར་མི་འགྱུར། ཡིད་ཀྱང་མཉམ་འཇོག་མི་འགྱུར་ལ། དེ་རེད་ད། ག་རེ་རེད་ཟེར་དུས་སྒང་ལ། ད་ཅིག་ང་ཚོ་སྙིང་རྗེ་བོ་ད་གི་སྒང་ལ་ཡ་ཁྱེད་རང་སྡུག་པ་དུས་ནམ་ཡང་མཐོང་ཐུབ་ཀྱི་མ་རེད་ལབ་ཚར་བ། ད་སྡུག་པ་དང་ཡིད་དུ་འོང་བ་དང་སྙིང་རྗེ་བོ་དེ་ནི་མཐོང་མ་ཐུབ་ན་ད་སྐྱོན་ག་རེ་ཡོད་རེད་ལབ་པ་ཡིན། མ་མཐོང་ན་ཡིད་སོ་སོ་གི་སེམས་ལ་དགའ་པོ་ཡོང་གི་མ་རེད། སྐྱིད་པོ་ཡོང་གི་མ་རེད། བདེ་བོ་ཡོང་གི་མ་རེད། དེ་རེད་ད། རེད་བ་ཡ། ང་ཚོ་ཡིད་དུ་འོང་བ་མཐོང་ན་དགའ་གི་འདུག་ཡིད་དུ་མ་འོང་བ་མཐོང་ན་དགའ་གི་མི་འདུག་བྱས་ཙང་ཡིད་དུ་མ་འོང་བ་ཡིད་དུ་མི་འོང་བ་རྐྱང་རྐྱང་མཐོང་བསྡད་པ་ཡིན་ན་སོ་སོ་སེམས་པ་སྐྱིད་པོ་ཡོད་མ་རེད། མ་མཐོང་ན་ནི་དགའ་མི་འགྱུར། ཡིད་དུ་འོང་བ་མ་མཐོང་ན་ནི་སོ་སོའི་སེམས་ལ་དགའ་སྐྱིད་དང་བདེ་པོ་དང་དེ་འདྲ་ཡོང་གི་མ་རེད། ཡིད་ཀྱང་མཉམ་འཇོག་མི་འགྱུར། འོ་ན་སོ་སོ་གི་སེམས་ལ་ཡང་མ་སྐྱིད་པ་དང་མ་བདེ་བ་དང་སེམས་དཔེ་མ་སྐྱིད་པ་དང་ཡིད་མ་བདེ་བ་བྱུང་ན་ག་རེ་ཡོང་གི་རེད། སོ་སོ་གི་ཡིད་སེམས་པ་དེ་ལྷོད་ལྷོད་བསྡད་ཐུབ་གི་མ་རེད། ཡིད་ཀྱང་མཉམ་འཇོག་མི་འགྱུར་ལ། ཏིང་ངེ་འཛིན་གྱི་ཉམས་ལེན་བྱེད་ཐུབ་གི་མ་རེད་ལ། སོ་སོ་གི་སེམས་སྤྱིར་བཏང་གི་ཆ་ནས་ཀྱང་སེམས་པ་དེ་ལྷོད་ལྷོད་བསྡད་ཐུབ་གི་མ་རེད། སེམས་སྐྱིད་པོ་མེད་པ་ཡིན་ན། སོ་སོ་གི་སེམས་དེ་དུས་ནམ་ཡང་ལྷོད་པོ་བྱས་ནས་བསྡད་ཐུབ་གི་མི་འདུག་དེ་དོན་དག་དེ་གསུངས། འོ་དེ་འདྲ་བྱས་ཙང་དེ་ཡིན་དུས་སྒང་ལ་ཡང་ཅིག་ཡིད་དུ་འོང་མ་འོང་ཟེར་དུས་སྒང་ལ་ང་ཚོ་ཕྱི་ལོགས་ཀྱི་འདོད་ཡོན་གྱི་ང་ཚོ་ལ་སྐྱོན་དེ་འདྲ་ཅིག་སྦྱར་འདུག་ཡིད་དུ་འོང་བ་མ་མཐོང་བས་ཅིར་འགྱུར་ཞེ་ན། དེ་མ་མཐོང་ན་ནི་དགའ་བར་མི་འགྱུར་ཞིང་། ཡིད་བདེ་བའི་སེམས་གཡེངས་ནས། ཡིད་མི་བདེ་བའི་སེམས་གཡེངས་ནས། ཡིད་ཀྱང་ཏིང་ངེ་འཛིན་ལ་མཉམ་པར་འཇོག་པར་མི་འགྱུར་བས་བདེ་བ་ཐོབ་པར་མི་འགྱུར་རོ། བྱས་ཙང་སོ་སོའི་སེམས་ཏིང་ངེ་འཛིན་ལ་མཉམ་པར་འཇོག་ཐུབ་ཀྱི་མ་རེད། ཏིང་ངེ་འཛིན་ལ་མཉམ་པར་འཇོག་མ་ཐུབ་ན་སོ་སོ་ལ་བདེ་བ་ཡོང་གི་མ་རེད། ཨང་ཡ། ད་གསུམ་པ་ཐོབ་ཀྱང་ཆོག་མི་ཤེས་པ། ད་ང་རང་ཚོ་ལ་ཅིག་ག་ཚོད་ག་ཚོད་ཅིག་ཡིད་དུ་འོང་བ་འདྲ་བོ་དེ་ནི་ག་ཚོད་མཐོང་བ་ཡིན་ན། ཨ་ད་འགྲིག་སོང་། དེ་མ་གཏོགས་ང་དེ་ནས་མཐོང་དགོས་ཀྱི་མི་འདུག་ཡིད་དུ་འོང་བ་ང་མང་པོ་མཐོང་ཚར་སོང་། ད་འགྲིག་སོང་། དེ་མ་གཏོགས་ང་དགོས་མེད་དེ་ནམ་ཡང་ལབ་གི་མ་རེད། མཐོང་ཡང་ངོམས་པར་མི་འགྱུར་བས། ད་ཡིན་ན་ཡང་འོ་ན་ད་ཁྱེད་རང་ཡིད་དུ་འོང་བ་མཐོང་བསྡད་པ་ཡིན་ན། དེ་ལ་བརྟེན་ནས་ད་ང་འགྲིག་སོང་ཟེར་ནས་ཅིག་ཚད་འཛིན་འདྲ་བོ་བྱེད་ཤེས་ཀྱི་རེད་པས་ཟེར་ན་རྩ་བ་ཉིད་ནས་ཤེས་ཀྱི་མ་རེད། འོ་དེ་རེད། མཐོང་ཡང་ངོམས་པར་མི་འགྱུར་བས། སྔར་བཞིན་སྲེད་པས་གདུང་བར་འགྱུར། ཡང་ཡིད་དུ་འོང་བ་ག་ཚོད་མཐོང་བ་ཡིན་ན་ཡང་སོ་སོའི་སེམས་དེ་དེ་ལ་ཡང་ཆགས་ཞེན་ཤུགས་ཆེ་རུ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 ། སོ་སོའི་སེམས་དེ་དེ་ལ་གཡེང་བ་ཆེ་རུ་ཆེ་རུ་འགྲོ་གི་རེད། དེ་འདྲ་ཅིག་བྱས་སོང་ན་ན་སྔ་མ་ནང་བཞིན་བྱས་ནས་སོ་སོ་གི་རྒྱུད་ལ་སེམས་སྲེད་པ་འདོད་ཆགས་ཤུགས་ཆེ་རུ་འགྲོ་བཞག་གི་རེད། སྲེད་པ་འདོད་ཆགས་ཤུགས་ཆེ་རུ་འགྲོ་སོང་ན་དེ་ལ་བརྟེན་ནས་སྲེད་པས་གདུང་བར་འགྱུར། འོ་དེ་ནི་ཆགས་པ་དེ་ལ་བརྟེན་ནས་སོ་སོ་ལ་སྡུག་བསྔལ་མ་གཏོགས་ཡོང་བ་ཡོད་མ་རེད། སྔར་བཞིན་སྲེད་པས་གདུང་བར་འགྱུར། ད་ཅིག་དཔེ་ཁྱད་མཚར་ཞེ་པོ་བྱེད་སྟངས་མ་ཤེས་མཁན་འདྲ་བོ་རེད་འདུག་མ་མཐོང་ན་ནི་མི་འགྲིག་མཐོང་ན་ནི་མི་འགྲིག་ད་དེ་གཙོ་བོ་ག་རེ་ཡོང་དགོས་རེད་ཟེར། དེ་ཡུལ་དངོས་པོ་ལ་རག་ལས་དགོས་མ་རེད། ད་དོན་དག་ང་ཚོ་བསམ་བློ་བཏང་དགོས་ཡ་དེ་ག་རེ་བཏང་དགོས་རེད་ཟེར་དུས། ཕར་ཕྱོགས་ཡིད་དུ་འོང་བ་ཡིན་ན་རེད། མིན་ན་རེད། དོན་དངོས་པོ་གནས་སྟངས་ཀྱི་ག་རེ་ཡིན་ན་རེད། སོ་སོ་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་སོ་སོ་གི་བློ་རྩེ་བརྟན་པོ་གནས་ཐུབ་པ་ཡིན་ན། དེ་ཙམ་གྱིས་ཕར་ཕྱོགས་འདོད་ཡོན་གྱི་ལ་སོགས་པ་གིས་སོ་སོ་གི་སེམས་ལ་ཡ་དེ་ཙམ་གྱིས་འགུལ་སྐྱོད་བཏང་ཐུབ་ཀྱི་ཡོད། ད་དེ་དེ་འདྲ་ཅིག་མ་ཡིན་ནས་སོ་སོ་གི་བློ་རྩེ་100%ཡུལ་མཐོང་བ་ད་ག་རང་ཡུལ་གྱི་སོ་སོ་ལ་འགྱུར་བ་ཚང་མ་དེ་ཡུལ་ཕྱི་རོལ་གྱི་ཡུལ་གྱི་ཐོག་ནས་སོ་སོ་ལ་འགྱུར་བ་བཏང་གི་ཡོད་པ་འདྲ་བོ་བསམ་བློ་བཏང་། དེ་དག་དེ་རྐྱང་པ་གི་ཐོག་ལ་ཡང་མགོ་འཁོར་ནས་བསྡད་པ་ཡིན་ན། དེ་ནས་དེ་ང་ཚོ་བདེ་སྐྱིད་ཐོབ་ཡ་རེ་བ་བརྒྱབ་བསྡད་ཡ་དེ་ཚོ་ཁག་པོ་ཡིན་ས་རེད། སོ་སོ་ནང་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་འགྱུར་བ་ཅིག་བཏང་བཞག་པ་ཡིན་ན། ཁོར་ཡུག་ག་འདྲ་ཅིག་ལ་བསྡད་པ་ཡིན་ན་ཡང་། གནས་སྟངས་ག་འདྲ་ཅིག་གི་ཐོག་ལ་གནས་པ་ཡིན་ན་ཡང་། སོ་སོ་འོ་དེ་ནས་ཅིག་ཞི་བདེ་ཅིག་མྱོང་ཐུབ་ཡ་ཅིག་འོ་དེ་འདྲ་ཡོང་གི་ཡོད་ས་རེད། ཡ་ད་ཐར་པ་ལ་གེགས་བྱེད་པ་ཟེར། འོ་འདི་རེད་ད། དེ་དག་ལ་ཆགས་པ་སྐྱེས་པ་ཡིན་ན་ད་ཐར་པ་ཐོབ་པ་ལ་ཡང་གེགས་བྱེད་ཀྱི་རེད། སེམས་ཅན་རྣམས་ལ་ཆགས་བཅས་ན། དེ་རེད། བཅུད་ཀྱི་སེམས་ཅན་ལ་ཨ་ནི་འདོད་ཆགས་ཤུགས་ཆེན་པོ་བྱས་པ་ཡིན་ན། དེ་ལ་ཆགས་ཞེན་ཤུགས་ཆེན་པོ་བྱས་པ་ཡིན་ན། སོ་སོ་གཉེན་ཉེ་ཚན་ལ་སོགས་འོ་དེ་ཚོ་ལ་ཆགས་ཞེན་ཤུགས་ཆེན་པོ་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ། འདི་ཡང་དག་པ་ཉིད་ཟེར་ཏེ། ཡང་དག་པ་སྟེ་དངོས་པོའི་གནས་སྟངས་ཇི་བཞིན་མཐོང་བ་ལ་སྒྲིབ་པར་བྱེད་ཀྱི་རེད། ད་ཡང་དག་པའི་དོན་བདག་མེད་པའི་དེ་ནི་དེ་ཁོ་ན་ཉིད་མཐོང་བ་ལ་ནི་སྒྲིབ་པར་བྱེད་ཀྱི་རེད། བྱས་ཙང་སེམས་ཅན་སོ་སོ་དགའ་ཉེ་ལ་སོགས་པ་ལ་ཆགས་པའི་ཆགས་པ་དེ་ལ་བརྟེན་ནས་ཡང་དག་པའི་དོན་བདག་མེད་པ་མཐོང་བ་ལ་ཡང་སྒྲིབ་པར་བྱེད་ཀྱི་རེད། སྐྱོ་བའི་སེམས་ཀྱང་འཇིག་པར་བྱེད། འཁོར་བ་ལ་སྐྱོ་བའི་ངེས་འབྱུང་གི་བསམ་པ་ཡང་རང་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། འདི་སྐྱོ་བའི་སེམས་ཀྱང་། སྐྱོ་བའི་སེམས་ཟེར་ཡ་སྐྱོ་བ་དེ་ག་རེ་ཟེར། འཁོར་བ་ལ་སྐྱོ་བའམ་འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་། སྡུག་བསྔལ་ལ་ངེས་པར་འབྱུང་བའི་ངེས་འབྱུང་ལ་སོགས་པ་དེ་ཚོ་ཡང་འཇིག་འགྲོ་གི་རེད། འཇིག་པར་བྱེད་ཀྱི་རེད་ཟེར་ཏེ་སོ་སོ་གི་རྒྱུད་ལ་སྐྱེ་བཅུག་གི་མ་རེད། ག་རེ་རེད། ཚང་མ་ཅིག་ཆགས་ཞེན་འདྲ་བོ་བྱས་ནས་ཅིག་ཡག་པོ་འདྲ་བོ་མཐོང་བསྡད་ན་དེ་ལ་སྐྱོ་བ་སྐྱེ་གི་མ་རེད་བ། འོ་དེ། ཐར་པར་མྱ་ངམ་གདུང་བར་འགྱུར། བྱས་ཙང་། འོ་ཐ་མར་ཐ་མར། ཐ་མར་མྱ་ངམ་གདུང་བར་འགྱུར། བྱས་ཙང་ད་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ། ད་སོ་སོ་ལ་ཡ་གཅིག་པ་མཇུག་འབྲས་དེ་ལ་ག་རེ་ཡོད་རེད་ཟེར་དུས། སོ་སོ་ལ་མྱ་ངན་དང་དཀའ་ངལ་དང་སྡུག་བསྔལ་ཚང་མ་ཡོང་གི་རེད། དེ་རེད། ཐར་པ་ཐོབ་པ་ལ་ངེས་འབྱུང་གི་བསམ་པ་དགོས་ཀྱི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་དང་ངེས་འབྱུང་གི་བསམ་པ་གཉིས། བདག་མེད་རྟོགས་པའི་ཤེས་རབ་ལ་ངེས་འབྱུང་གི་བསམ་པ་གིས་མ་ཟིན་པ་ཡིན་ན་ནི་ཐར་པ་ཐོབ་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་ད་དེ་ཐར་པ་ཐོབ་བྱེད་ཀྱི་རྒྱུ་ཡི་གཙོ་བོ་བདག་མེད་རྟོགས་པའི་ཤེས་རབ་དང་ངེས་འབྱུང་གཉིས་པོ་དེ་ལ། འོ་དེ་ནི་དེ་རང་རྒྱུད་ལ་སྐྱེ་མ་བཅུག་པ་ཡིན་ན་དེ་ནི་ཐར་པ་ཐོབ་ཡ་ཡོད། སྡུག་བསྔལ་ལས་ཐར་ཡ་ཡོད་མ་རེད། སྡུག་བསྔལ་ལས་ཐར་ཡ་མེད་པ་ཡིན་ན་ཁོ་དཀའ་ངལ་དེ་མུ་མཐའ་མེད་པ་བྱས་ནས་མྱོང་བསྡད་ཡ་མ་གཏོགས་ཡོད་མ་རེད། འོ་དེ་རེད་ད། ཨ་ཡ། ད་དེ་འོག་ཏུ་ལ་དལ་འབྱོར་ཆུད་ཟོས་པ་ནི། འོ་དེ་རེད་ད། ད་ང་ཚོ་དེ་ནི། ཨ་ལས་ད་ལྟ་ངས་དེ་གང་ལ་ཁ་སང་ང་ཚོ། འོ་དེ་ཡིག་ནོར་ཁ་ཤས་ཁ་སང་ངས་ཞུ་དགོས་བསམ་སོང་དེ། ཨ་ནི་དེ་ཞུ་ཡ་རག་མི་འདུག་ངས་དེ་མ་ཅིག་བཤད་ནས་དེ་ནི། རྣམ་པ་ཚོ་ལ་ཞུ་ཡ་རག་མི་འདུག་ད་ངས་ད་ལྟ་འདི་དྲན་སོང་། དེ་ཅིག་ཞུ་བཞག་གི། ད་ལྟ་འདི་ང་ཚོ་ཤོག་གྲངས་ད་ཁྱེད་རང་ཚོ་སློབ་ཕྲུག་ཚོ་ཡིན་པ་ཡིན་ན་ཤོག་གྲངས་329་གི་ཡི་གེ་དེ་རྩ་ཚིག་དེའི་ནང་ལོགས་ལ། ཁ་སང་ང་ཚོ་དཔེར་ན་དམག་ལ་འཛིང་བའི་སྐབས་ལ་ཡ་དེ་འདྲ་གི་ཉམས་མྱོང་ཡོད་དེ་ཉིད་དེ་གི་ཕར་ཕྱོགས་ཀྱི་དམག་དེའི་ཁ་གཏད་བཅག་ཐབས་ལ་ཡ་གཅིག་བརྩོན་གི་རེད་ལ། སོ་སོ་ལ་ཡ་མདའ་དང་མཚོན་ལ་སོགས་པའི་དེ་ནི་མ་གཟིགས་པ་སོ་སོ་སྲུང་སྐྱོབ་བྱེད་ཕྱོགས་གཉིས་ཆར་ལ་བསམ་བློ་བཏང་ནས་དགྲ་ལ་འཐབ་གི་རེད། དེ་ནང་བཞིན་ང་ཚོ་ཉོན་མོངས་མེད་པ་བཟོ་བའི་སྐབས་དང་ཉོན་མོངས་ལ་ཡ་ཁ་གཏད་བཅག་པའི་སྐབས་ལ་ཡ་ཉོན་མོངས་ཁ་གཏད་བཅག་སྟངས་རྐྱང་རྐྱང་གི་ཐོག་ལ་ཡ་བསམ་བློ་མ་བཏང་བ་ཕྱོགས་གཅིག་ནས་ཉོན་མོངས་པ་ཁ་གཏད་བཅག་ཡ་ལ་བསམ་བློ་བཏང་དགོས་རེད། ཕྱོགས་གཅིག་གི་ཉོན་མོངས་ཀྱི་སོ་སོ་ལ་ཡ་དེ་གནོད་ཡོང་བའི་སྐབས་ལ་ཡང་སོ་སོ་དེ་དང་དེ་ལ་གཡོལ་ཐབས་བྱེད་དགོས་རེད་ཟེར་ཡ་ཅིག་ཡོད། འོ་འདི་ཁ་ཐིག་དེ་ལ་ག་རེ་འདུག་ཟེར་དུས་སྒང་ལ། འདི་དེ་ཚིག་རྐང་རྩ་བ་ཚིག་རྐང་བཞི་པ་འདི་ནང་ལ། ཉོན་མོངས་དགྲ་རྣམས་འདིའི་ནང་ལ་ཨ་འཇའ་གི་གུ་འཇིགས་པ་ས་འཇིགས་པར་བཏགས། འཇིགས་པར་བཏགས་པ་ཏ་ག་ས་བཏགས་མ་གཏོགས་ཡོད་མ་རེད། ཡང་ཁ་ཤས་ནང་ལོགས་ལ་ག་རེ་འདུག་ཟེར་དུས་གཞོམ་འདུག་ག་ཞ་ན་རོ་གཞོ་མ་གཞོམ་འདུག་ཡང་ཁ་ཤས་ཀྱི་ནང་ལོགས་ལ་ཨ་འཇའ་ད་ག་རང་བྱས་ནས་གི་གུ་མི་འདུག་འགྲེང་བུ་རེད་ཤག་འོ་ད་དེ་ལ་ཡང་ཡི་གེ་འདྲ་མི་འདྲ་ཅིག་འདུག་ཡང་རང་རང་སོ་སོ་གོ་བ་ལེན་ཚུལ་ག་རེ་གི་ཐོག་ནས་བླངས་ན་ཡག་ག་འདུག་འོ་དེ་ད་ཉོན་མོངས་དགྲ་རྣམས་གཞོམ་པར། ཡང་པ་ཏ་ག་ས་བཏགས་ཟེར་ཡ་དེ་ལ་འདི་ནང་ལ་པ་ཏ་ག་ས་བཏགས་མ་གཏོགས་མི་འདུག་འོག་གི་འགྲེལ་བ་ནང་ལ་བྱས་འོང་ནས་པ་ཏ་བ་བཏབ་དེ་བྲིས་བསྡད་ཤག་ཡིན་ན་ཡང་ཁ་ཤས་ཀྱི་ནང་ལ་པ་ཏ་འགྲེང་བུ་དེ་ག་ས་བཏེགས་འདུག་དོན་དག་ག་རེ་རེད་ཟེར། ཉོན་མོངས་ཀྱི་དགྲ་རྣམས་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་པ་མེད་པ་བཟོ་གི་རེད། པས་དྲུངས་ནས་པས་ག་རེ་ཟ་གཙང་མ་གཙང་རྐྱང་མེད་པ་བཟོ་ཐུབ་ཀྱི་རེད་ཟེར། དོན་དག་གི་དེ་འཇིགས་པར་བྱེད་ཟེར་ན་འགྲིག་གི་འདུག་འཇིགས་པར་བྱེད་གཞོམ་པར་བྱེད་ཟེར་ན་འོ་དེ་དོན་དག་ནི་དེའི་དོན་དག་རེད་ཤག་འོ་དེ་ག་དུས་ལ་ཡི་གེ་ནོར་ཡང་ནོར་འགྱོ་གཅིག་འདུག་ད་དེ་ངས་དེ་བྱས། དེ་ནས་ཡང་ད་འོག་གི་331་གི་ཡང་ད་ལྟ་དེ་རྩ་ཚིག་ཤོ་ལོ་ཀ་མུ་གེའི་འོག་དེ་ལ། ཉེས་པ་བྱུང་བ་རེ་རེ་བཞིན། བདག་ལ་སྨྲས་ནས་ཅི་ནས་ཀྱང་། བདག་ལ་ཆེད་དུ་མི་འབྱུང་བ། དེ་ལྟར་བྱ་ཞིང་། སོ་སོ་གི་རྒྱུད་ལ་དེ་ནི་གི་ཅིག་བསམ་བློ་སྡུག་ག་འདྲ་བོ་འཁོར་ཡོང་པ་ཡིན་ན་སོ་སོ་སུ་ལ་བརྙས་བཅོས་བྱེད་དགོས། ད་ཁྱེད་རང་དཔེ་སྡུག་ཅག་རེད་ཤག་ཁྱེད་རང་དེ་འདྲའི་བསམ་བློ་དེ་ཚོ་སྡུག་ག་དེ་ཚོ་དེ་ནི་ཁྱེད་རང་གི་ཡང་ཁྱེད་རང་གི་རྒྱུད་ལ་དེ་འདྲའི་སྐྱེས་སོང་བ་ཟེར་ནས་འོ་དེ་ནི་སྨ་ར་བཏང་དགོས་རེད་ཟེར་ཡ་ཅིག་ཡོང་དུས་དེ་གི་ཡང་ཚིག་རྐང་བཞི་པ་དེ་དང་། དེ་ལྟར་བྱ་ཞིང་འདི། ཡུལ་ཡ་ཞབས་ཀྱུ་ཡུ་ལ་ཡུལ་ཟེར་ལ་བརྒྱབ་བཞག་འདུག་དེ་ད་ཡིན་ས་མ་རེད། ཡུན་རིང་བསམ་ཡུན་རིང་པོ་ལ་བསམ་དགོས་རེད་ཟེར་དེ་ན་རེད། རྗེས་འཇུག་ན་རེད་མ་གཏོགས་དེ་ལ་ཡིན་ས་མ་རེད། འདི་ནང་ལ་ཡ་ཞབས་ཀྱུ་ཡུལ་རིང་བསམ་ཟེར། འོ་དེ་འདི་ནང་ལ་དེ་ནི་ག་རེ་ཟ་དེ་རྩ་ཚིག་ཁ་ཤས་ཀྱི་ནང་ལོགས་ལ་ཡ་ཞབས་ཀྱུ་ཡུ་ན་ཡུན་ཟེར་ན་རྗེས་འཇུག་ན་རེད། དེ་ན་ན་ཡག་ས་རེད་བསམ་གི་འདུག་ལ་དེ་ཡིན་ས་མ་རེད། དེ་འོག་གི་དེ་ནི་ཁོ་རང་གི་དེ་འགྲེལ་བ་ཁོ་རང་ནང་ལོགས་ལ་ཡུན་རིང་ཡུན་རིང་བསམ་ཞིང་ཟེར་ནས་ཡུན་རིང་ཟེར་ནས་ཡ་ཞབས་ཀྱུ་ཡུ་ན་ཡུན་འདུག་མ་གཏོགས་རྗེས་འཇུག་ལ་དེ་མི་འདུག་འོ་དེ་འདྲ་གཅིག་འདུག་དེ་ནི་ད་འདི་མཇུག་སྡོམ་རྒྱབ་ས་དེའི་ནང་ལོགས་ལ་ཤོག་གྲངས་334་གི་དེ་ཡིག་ཕྲེང་འོག་ནས་ཡར་བརྩིས་པའི་ཡིག་ཕྲེང་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་པ་དེའི་ནང་ལོགས་ལ། སྦྱིན་པ་ལ་ཡང་གསུམ་སྟེ། ཐོབ་བྱ་སངས་རྒྱས་ཟེར་འདི་སངས་རྒྱས་ཟེར་སངས་འདི་ལ་ཡང་ས་ང་ས་སངས་ཟེར་ཏེ་ཡང་ས་ཡང་འཇུག་གི་རྗེས་ལ་ཡང་ས་ཐེབས་པ་ཅིག་བརྒྱབ་བཞག་ཤག་དེ་ཡི་གེ་ཐེབས་པ་རེད་ཤག་ཨ་ལས་ད་ལྟ་ཡི་གེ་གི་རྐང་ནས་མར་བརྩིས་པའི་ཡིག་ཕྲེང་གཅིག་གཉིས་གསུམ་པ་དེའི་ནང་ལོགས་ལ་ཡང་། དང་པོ་ལ་ཡང་གཉིས་ཏེ། ད་དང་ལོང་ཡོད་སྙམ་པའི་ཕྱིར་བཤོལ། ཤ་ན་རོ་ཤོ་ལ་བཤོལ། ཕྱིར་བཤོལ། འོ་དེ་ ཕྱིར་བཤོལ་ཟེར་ཡ་དེ་སྐུལ་ཚིག་དེ་རེད་ཤག་དངོས་གནས་བྱས་ན་འདི་ལ་ཡ་བ་དེ་དགོས་ས་རེད་བསམ། སྔོན་འཇུག་བ། ཕྱིར་བཤོལ། པ་ཞ་ན་རོ་ཤོ་ལ་བཤོལ་ཟེར་ནས་འོ་དེ་དགོས་ས་རེད་བསམ་གི་འདུག་ད་དེ་ང་རང་གི་བསམ་ཚུལ་འདྲ་བོ་རེད་མ་གཏོགས་ཡང་། འོ་དེ་ཞ་ན་རོ་ཤོ་ལ་བཤོལ་ཟེར་དུས་དེ་སྐུལ་ཚིག་དེ་རེད་ཤག་འདི་ཕྱིར་བཤོལ། ཕྱིར་བཤོལ་བྱེད་པ་དང་ཟེར་དུས་སྒང་ལ་པ་ཞ་ན་རོ་ཤོ་ལ་བཤོལ་དུ་དགོས་ས་རེད་བསམ། འོ་ད་ཡི་གེ་ནོར་རྒྱུ་དེ་འདྲ་དེ་ཚོ་ཁ་སང་ངས་ལབ་ཡ་ལྷག་འདུག་ཅིག་ལབ་དགོས་བསམ་ནས་འོ་དེ་འདྲ་བྱེད་དུས་སྒང་ལ་ཡང་དེ་བར་རིགས་ལབ་ཡ་ལྷག་འདུག་དྲི་བ་མི་འདུག་ཨ། ཨོ་ཡ། ད་དེ་ནི་ག་བ་འདུག་ཨོ་ད་རེད། ད་དེ་ང་ཚོ་མི་ཚེ་འཕྲོ་བརླག་འགྲོ་གི་རེད། དེ་ལ་སེམས་པ་འབའ་ཞིག་གིས། ཚེ་འདི་དོན་མེད་འདའ་བར་འགྱུར། ད་དེ་ལ་ཟེར་དུས་སྒང་སོ་སོ་དེ་ནི་གང་དེ་ནི་གཉེན་ཉེ་ཚན་ལ་སོགས་པ་ཅི་གི་སེམས་ཅན་ལ་ཆགས་ཞེན་བྱས་ནས་བསྡད་པ་ཡིན་ན་དེ་ལ་སེམས་པ་ཟེར་ཏེ་དེ་ལ་ཡང་ཆགས་པ་ཡིན་ན། འདོད་པའི་ཡུལ་དེ་འདྲ་ལ་ཡ་སོ་སོ་ཆགས་ཞེན་བྱས་ནས་བསྡད་པ་ཡིན་ན། འོ་དེ་འབའ་ཞིག་གིས། འོ་དེ་ལ་སེམས་པ་འབའ་ཞིག་གིས། འོ་དེ་རྐྱང་པ་ལ་ཆགས་ཞེན་བྱས་ནས་བསྡད་པ་ཡིན་ན་ཚེ་འདི་དོན་མེད་འདའ་བར་འགྱུར། མི་ཚེ་འདི་སྟོང་ཟད་ཆགས་ཀྱི་རེད། མི་ཚེ་དོན་མེད་པ་ཆགས་ཀྱི་རེད། མི་ལུས་ཐོབ་པའི་ཐོབ་གོ་མ་ཆོད་པ་རེད། རེད། སོ་སོ་གི་གཅིག་དགའ་ས་ཉེ་ས་ལ་ད་ཆགས་ཞེན་དང་འབུ་སྲིན་ཡན་ཆོད་ལ་ཡང་འདུག་ཨ། རེད་བ། ཡ་ང་ཚོ་མི་ཙམ་མ་རེད། འབུ་སྲིན་ལ་ཡང་ད་ག་རང་འདུག་ཨ། འོ་དེ་རེད། ད་འདོད་པའི་ཡུལ་དེ་ལ་སེམས་སེམས་པ་འབའ་ཞིག་གིས། སེམས་སེམས་པ་འབའ་ཞིག་གིས་ཟེར་དེ་ཕལ་ཆེར་དེ་གཉིས་ཡོད་ས་རེད་བསམ་གི་འདུག་སེམས་སེམས་པ་ཟེར་ན་དེ་ལ་ཡང་དཔེ་ཆགས་ཞེན་ཤུགས་ཆེན་པོ་བྱས་ནས་དེ་འདྲ་བྱས་པ་ཡིན་ན། ཚེ་འདི་དོན་མེད་འདའ་བར་འགྱུར་བས་དལ་འབྱོར་ཆུད་ཟོས་པར་འགྱུར། དལ་འབྱོར་འཕྲོ་བརླག་འགྲོ་བཞག་གི་རེད། སོ་སོ་མི་ལུས་དེ་འཕྲོ་བརླག་ད་གཉིས་པ་ཉེས་དམིགས་ཤེས་ནས་སྤང་བ། ད་དེ་ཚོ་ལ་དེ་ནས་ཆགས་ཞེན་སྤང་བ་ལ་ཉེས་དམིགས་དེ་འདྲའི་སྐྱོན་དེ་འདྲ་ཡོད་རེད། ད་དེ་ཚོ་དེ་སོ་སོ་གི་ཤེས་པའི་ཐོག་ནས་དེ་སྤང་ཐབས་བྱེད་དགོས་ཀྱི་ཡོད་རེད། དེ་ལ་གཉིས་འདུག་ཉེས་དམིགས་བསམ་པ་དང་དེ་སྤོང་བའི་ཚུལ་ལོ། ད་དང་པོ་ཉེས་དམིགས་བསམ་པ་དེ་ལ་གཉིས་འདུག་རྒྱས་པར་བཤད་པ་དང་དོན་བསྡུ་བ་གཉིས་འདུག་དང་པོ་རྒྱས་པར་བཤད་པ་དེ་ལ་གསུམ་འདུག་དོན་ཆེན་པོ་འཇིག་ཅིང་ངན་འགྲོར་འཁྲིད་པ། དེ་རེད། ད་དེ་དང་དེ་ལ་ཆགས་ཞེན་བྱས་པ་ཡིན་ན་དོན་དག་ཆེན་པོ་སྒྲུབ་ཐུབ་ཀྱི་མ་རེད། ཨ་ནི་དེ་ནི་ངན་སོང་ལ་སྐྱེ་གི་རེད། སྡུག་བསྔལ་མྱོང་གི་རེད། བྱིས་པའི་གྲོགས་མི་བརྟན་པ། མི་བརྟན་ཞིང་བསྟེན་པར་དཀའ་བ། ད་བྱིས་པ་སོ་སོའི་སྐྱེ་བོ་ལ་ཡང་གྲོགས་དེ་ནི་བསྟེན་ཧ་ཅང་གི་ཁག་པོ་རེད། འོ་དེ་ནི་གྲོགས་བསྟེན་ན་འགྲིག་གི་མི་འདུག་གྲོགས་ཁ་ཤས་ཁོ་ལ་གྲོགས་བསྟེན་པ་ཡིན་ན་ཧ་ཅང་གི་ཁག་པོ་འདུག་དེ་ལས་ཕན་པ་མི་ཐོབ་ཅིང་གནོད་པ་ལ་སྦྱོར་བ། ད་བྱིས་པ་སོ་སོ་སྐྱེ་བོ་ལ་ཡང་སོ་སོ་ཅིག་གྲོགས་པོ་བསྟེན་པ་ཡིན་ན་ཡང་ད་དེ་ལ་བརྟེན་ནས་ཕན་ཐོགས་འདྲ་བོ་ཅིག་ཡོང་ཐུབ་ཀྱི་མི་འདུག་ཨ་ནི་གནོད་པ་ནི་ཤུགས་ཆེན་པོ་ཡོང་གི་འདུག་ཟེར་བ་དེ་རེད། ད་དང་པོ་དོན་ཆེན་པོ་འཇིག་ཅིང་ངན་འགྲོར་འཁྲིད་པ། དོན་དག་ཆེན་པོ་མང་པོ་ཅིག་ང་ཚོ་ཆགས་ཞེན་རྐྱང་རྐྱང་གི་ཐོག་ལ་བསྡད་པ་ཡིན་ན་ཨ་ནི་དོན་དག་ཆེན་པོ་མང་པོ་ཅིག་སྒྲུབ་ཐུབ་ཀྱི་མ་རེད། ཨ་ནི་སོ་སོ་ངན་འགྲོ་ལ་ངང་གིས་སྐྱེ་འགྲོ་གི་རེད། དེ་འདྲ་རེད། རྟག་པ་མེད་པའི་མཛའ་བཤེས་ཀྱིས། དེ་ད་ག་རང་རེད་བ། རྟག་པའི་དངོས་པོ་རེད་པས་ཟེར་ན་དེའི་རྟག་ཏུ་སོ་སོ་པའི་ཚེ་རབས་ནས་ཚེ་རབས་སྐྱེ་བ་ནས་སྐྱེ་བ་ག་དུས་ཡིན་ན་མཛའ་བཤེས་བྱས་ནས་བསྡད་གི་རེད་པས་ཟེར་ན་དེ་བསྡད་གི་མ་རེད་བ། ག་རེ་ཟེར། ད་གོང་དུ་རིན་པོ་ཆེ་གིས་དེ་བསླབ་བྱ་དེ་ད་ངས་ཡང་དང་། ག་རེ་ཟེར་དེ་ད་ནི། འོ་ད་དེ་ཡང་དང་རྩ་ཚིག་དེ་ཡང་དྲན་མ་སོང་། མགོ་དེ་དྲན་མ་སོང་། ཚིག་ལན་གཉིས་གཅིག་ལ་རྣམ་རྟོག་གིས། སྒྲོ་བཏགས་ནས་བཏང་སང་ཉིན་བཏང་མིན་དགྲ། ཉེ་རིང་གི་འཛིན་པ་དེ་ནི་ཆོད་ཟེར་གྱི་ཡོད་རེད། འོ་དེ། དེ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ་སོ་སོ་དཔེ་གྲོགས་པོ་བློས་ཐུབ་ཞེ་པོ་ཁྱོད་མེད་ན་ང་བསྡད་ཐུབ་མ་རེད་ཟེར། དེ་འདྲ་གི་དཔེ་སེམས་ཐག་ཉེ་པོ་གི་གྲོགས་པོ་དེ་འདྲ་ཡོད་པ་ཡིན་ན་མཛའ་བཤེས་ཡོད་པ་ཡིན་ན་ཡང་། སྐད་ཆ་བཤད་སྟངས་དེ་ཚིག་ཐོག་ནས། ཨ་ནི་དཔེ་ཁྱོད་དགྲ་རྐྱང་ཆགས་འགྲོ་ཡ་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ང་ཚོ་དཔེ་མཐའ་གཅིག་ཏུ་ངའི་གཉེན་རེད། ངའི་མཛའ་བཤེས་རེད། ངའི་གྲོགས་པོ་རེད། ངའི་གྲོགས་མོ་རེད་ལབ་ཡ་དེ་ངེས་པ་མི་འདུག་བ། དགྲ་ཡིན་ན་ཡང་དགྲ་ཀུན་མཐའ་གཅིག་ཏུ་དགྲ་ཡིན་པའི་ངེས་པ་ཡོད་མ་རེད། དེ་མེད་པ་ང་ཚོ་མངོན་སུམ་གྱིས་གྲུབ་བསྡད་ཀྱི་ཡོད་རེད། ང་ཚོ་མངོན་སུམ་གྱིས་གྲུབ་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་དེ་ཡང་ང་ཚོས་ལས་སླ་བོ་ཁས་ལེན་དུ་བྱེད་ཐུབ་ཀྱི་མི་འདུག་བ་མ་གཏོགས། ང་ཚོ་ཡིན་ཡང་ཉམས་མྱོང་གི་ཐོག་ནས་གྲུབ་བསྡད་ཡོད་རེད། རིགས་པ་སྒྲུབ་དགོས་ཀྱི་མ་རེད། སངས་རྒྱས་ཀྱིས་གསུངས་འདུག་ལབ་དགོས་ཀྱི་མ་རེད། དངོས་གནས་ཀྱི་ནང་ཆོས་ནང་ལ་གསུངས་ཡོད་རེད་ལབ་དགོས་ཀྱི་མ་རེད། ང་རང་ཚོ་མི་ཚེ་སྐྱེལ་སྟངས་ཁོ་རང་གི་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན་འདི་ནང་ནས་ང་ཚོ་གི་ཉམས་མྱོང་ཁོ་རང་གི་ཐོག་ནས་གྲུབ་ཐུབ་ཡ་མང་པོ་ཅིག་ཡོང་གི་ཡོད་རེད་པ། དེ་རེད། དོན་ཆེན་པོ་འཇིག་ཅིང་ངན་འགྲོར་འཁྲིད་པ། རྟག་པ་མེད་པའི་མཛའ་བཤེས་ཀྱིས། འོ་ནི་རྟག་པ་བརྟན་པོ་རང་བཞིན་མ་རེད། ང་ཚོ་ཚེ་འདི་ཉིད་ལ་ཡིན་ན་ཡང་ཁོ་གཉེན་བཤེས་ད་ག་རང་ཁོ་སོ་སོའི་གྲོགས་པོ་དང་གྲོགས་པོ་ད་ག་རང་བརྟན་པོ་བསྡད་གི་རེད་པས་ཟེར་ན་རྩ་བ་ཉིད་ནས་བསྡད་གི་མ་རེད། བསྡད་པའི་ངེས་པ་ཡོད་མ་རེད། དེ་ལ་ད་གི་ཟེར་ཡ་དེ་རེད། ཚེ་སྟོད་ལ་གཉེན་ དཔེ་གྲོགས་པོ་དང་དེ་ནས་ཕ་མ་ཡིན་ན་ཡང་། ཕ་མ་དང་བུ་ཕྲུག་ཡིན་ན་ཡང་དེ་ནས་ཚེ་སྟོད་ལ་ཕ་མ་དཔེ་འཆམ་པོ་ཡིན་པ་ཡིན། ཚེ་སྨད་ལ་ཕ་མ་དང་བུ་ཕྲུག་གི་བར་ལ་འགལ་བ་འགལ་ན་དགྲ་དགྲ་ན་ཆགས་འགྲོ་ཡ་ག་ཚོད་འདུག་དེ་དཔེ་མང་པོ་མཐོང་ཡ་ཡོད་རེད་མ་གཏོགས་དེ་ག་ཚོད་མ་རེད། ཕ་མ་དང་བུ་ཕྲུག་ཟེར་དུས། ཕ་མ་དང་བུ་ཕྲུག་ཟེར་དུས་སྒང་ལ་ཧ་ཅང་གི་དངོས་གནས་དྲང་གནས་བྱས་པ་ཡིན་ན་ད་འདི་རེད་བ། ཡིན་ན་ཡང་དེའི་བར་ལ་ཡ་དེ་ནི་འགལ་བ་ཤོར་འགྲོ་ཡ་འདུག་བ་དེ། འོ་ད་དེ་ནི་ཡ་ད་དང་པོ་དྲི་བ་གཅིག་ད་དྲི་བ་དེ། འོ་ལེ་དེ་ཁ་སང་གི་རྒན་ལགས་ལ་འཚམས་འདྲི་ཞུ། ད་ཁྱེད་རང་ཚོ་ཚང་མ་ལ་འཚམས་འདྲི་ཡོད། སྤྱོད་འཇུག་ལེའུ་བདུན་པ་མན་ཆད་དེ། མན་ཆད་དེ་ཚུལ་ཁྲིམས་བསླབ་པ་དང་། ལེའུ་བརྒྱད་པ་དེ་ཏིང་ངེ་འཛིན་གྱི་བསླབ་པ་དང་། ལེའུ་དགུ་པ་དེ་ཤེས་རབ་ཀྱི་བསླབ་པ་ཞིག་ལ་གོ་ན་འགྲིག་གམ། ག་རེ་ཟེར། སྤྱོད་འཇུག་ལེའུ་བདུན་པ་མན་ཆད་དེ་ཚུལ་ཁྲིམས་ཀྱི་བསླབ་པ་དང་། ལེའུ་བརྒྱད་པ་དེ་ཏིང་ངེ་འཛིན་གྱི་བསླབ་པ་དང་། ལེའུ་དགུ་པ་དེ་ཤེས་རབ་ཀྱི་བསླབ་པ་ཞིག་ལ་གོ་ན་འགྲིག་གམ། ཐུགས་རྗེ་ཆེ། ད་ཁྱེད་རང་གི་འདི་དྲི་བ་དེ་ག་རེ་འདྲ་བོ་ཅིག་སྤྱོད་འཇུག་ལེའུ་བདུན་པ་མན་ཆད་ཟེར་དུས་སྒང་ལ་ད་དང་པོ་ནས་བདུན་པ་བར་དུ་ཟེར་མེད་འགྲོ། དང་པོ་ནས་བདུན་པ་བར་དུ་ཚུལ་ཁྲིམས་ཀྱི་བསླབ་པ་དང་། འོ་དེ། ད་གཅིག་གཅིག་བྱས་ན་དེ་ཡིན་ས་རེད། ལེའུ་དང་པོ་ནས་བདུན་པ་བར་གྱི། བདུན་པ་རེད་པས། འོ་རེད་འདུག་ཨ། བདུན་པ་བར་གྱི་ཚུལ་ཁྲིམས་ཀྱི་བསླབ་པ་དེ་དེ་ནས་གཙོ་བོ་བསྟན་གྱི་རེད། ད་ཁྱེད་རང་ཚུལ་ཁྲིམས་ཀྱི་བསླབ་པའི་ལེའུ་རེད་ལབ་ན་ནི་འགྲིག་གི་ཡོད་མ་རེད། ཡིན་ན་དེ་ནས་དེ་བར་གྱི་དེ་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་བསྟན་གྱི་ཡོད་རེད་པས་ཟེར་ན་དེ་འགྲིག་གི་ཡོད་རེད། ཚུལ་ཁྲིམས་ཀྱི་བསླབ་པ་དང་ད་ལྟ་བསམ་གཏན་གྱི་ལེའུ་དེ་ནས་བསླབ་པ་གསུམ་ལ་བགོ་བ་ཡིན་ན་ང་ཚོ་ཁོ་གཞུང་ཡིན་པ་ཡིན་ན་ཡང་སྡེ་སྣོད་གསུམ། སངས་རྒྱས་ཀྱི་བཀའ་ཐམས་ཅད་སྡེ་སྣོད་གསུམ་ལ་འདུས། བརྗོད་བྱ་ཐམས་ཅད་ཡང་བསླབ་པ་གསུམ་གྱི་ནང་ལ་མར་བསྡུས་ཡོང་དུས་སྒང་ལ་ཡང་དེ་འདྲ་གི་བསམ་བློ་བཏང་ཡོང་བ་འདི་བཏང་པ་ཡིན་ན། ད་ནི་སྤྱོད་འཇུག་ཆེན་མོ་འདི་ཡང་ལེའུ་10། ད་ལེའུ་10གི་ནང་ད་ལེའུ་9། ལེའུ་9དེ་ལ་ཡང་དེ་འདྲ་གི་བགོ་བཤའ་བརྒྱབ་ནས་འོ་དེ་ནས་བདུན་བར་དུ་འོ་དེ་ཁོ་ག་རེ་རེད། ཚུལ་ཁྲིམས་ཀྱི་བསླབ་པ་དང་ཨ་ནི་བསམ་གཏན་གྱི། དེ་ནས་ཤེས་རབ་ཀྱི་བསླབ་པ་ཟེར། འོ་དེ་ནས་བསླབ་པ་གསུམ་ལ་བགོ་བཤའ་བརྒྱབ་ན་ཁོ་བརྗོད་བྱ་བསྟན་ཚུལ་གྱི་དབང་དུ་བྱས་པ་ཡིན་ན་བསམ་བློ་དེ་བཏང་ན་ཡང་འགྲིག་གི་མ་འགྲིག་པ་ཡོད་ས་མ་རེད་བསམ་གྱི་འདུག་རེད་བ། མ་གཏོགས་ལེའུ་དང་པོ་ནས་བདུན་པ་བར་དུ་ཡང་ཚུལ་ཁྲིམས་ཀྱི་ལེའུ་རེད་འགྲོ་བ་དེ་དེ་འདྲའི་གི་ཐ་སྙད་ཡོད་མ་རེད་བ། ཁོ་སྤྱོད་འཇུག་ཁོ་རང་ནང་ལ་སྦྱིན་པའི་ལེའུ་དང་ཚུལ་ཁྲིམས་ཀྱི་ལེའུ་གཉིས་ལོགས་སུ་མ་གསུངས་པ་རེད་ཟེར་དུས་སྒང་ལ་ཡང་། འོ་དེ་རེད། ཡིན་ན་ཡང་ཁོ་དེ་བརྗོད་བྱ་དེ་བསྟན་པའི་དབང་དུ་དང་ད་གི་བརྗོད་བྱ་བསླབ་པ་གསུམ་དང་རྗོད་བྱེད་སྡེ་སྣོད་གསུམ། འོ་དེ་འདྲ་གི་བསམ་བློ་བཏང་ནས་དེ་འདྲ་བྱས་པ་ཡིན་ན་ནི་ད་ག་རང་འོ་འགྲིག་གི་ཡོད་རེད། འགྲིག་ས་རེད་བསམ་གི་འདུག་ད་ང་རང་བྱས་པ་ཡིན་ན། འོ་དེ་ནས་ལེའུ་གི་དང་པོ་ནས་བདུན་པ་བར་གྱི་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོ་བསྟན། བརྗོད་བྱ་གཙོ་བོ་བྱས། ཨ་ནི་ལེའུ་བརྒྱད་པ་དེ་གི་ཏིང་ངེ་འཛིན་གྱི་བསླབ་པ་བྱས། དགུ་པ་དེ་གི་ཨ་ནི་ཤེས་རབ་ཀྱི་བསླབ་པ། འོ་དེ་བྱས་བསླབ་པ་གསུམ་ལ་ཕར་བསྡུས་ཀྱི་དབང་དུ་ད་གི་ཕར་ཕྱིན་དྲུག་དེ་ཡང་བསླབ་པ་གསུམ་གྱི་ནང་ལ་མར་བསྡུས་ནས་མར་བསྟན་ཚུལ་གྱི་དབང་དུ་བྱས་པ་ཡིན་ན། འོ་དེ་འདྲ་བྱས་ཐུགས་བསམ་བཞེས་པ་ཡིན་ན་འགྲིག་གི་ཡོད་ཀྱི་རེད་བསམ། ཡ་ད་རྟག་པ་མེད་པའི་མཛའ་བཤེས་ཀྱིས། རྟག་པ་བརྟན་པ་ཡོད་མ་རེད། དཔེར་ན་ང་ཚོ་ཚེ་འདི་ལ་ཡིན་ན་དེ་འདྲའི་འགྱུར་བ་འགྲོ་ཡ་ང་ཚོ་མངོན་སུམ་རེད། ད་དེ་ནས་ཅིག་སོ་སོ་ཤི་འགྲོ་དུས་སྒང་ལ་ན་ད་ཁ་ནས་ཁ་རྟེན་འབྲེལ་ག་ཚོད་མི་དགོས་ག་ཚོད། ནང་མི་འཆམ་པོ་གྲོགས་པོ་གྲོགས་མོ་འཆམ་པོ་ཡོད་པ་ཡིན་ན། ཁོ་ཤི་བའི་ཉིན་མོ་དེ་ལ་ད་ག་རང་གཏན་ནས་བྲལ་ཡ་རེད་མ་གཏོགས། དེ་ནས་ཅིག་སླར་ཡང་ཚུར་ཡོང་ཡ་ཆི་མི་འདུག་ཨ། བྱས་ད་དེའི་ཆ་ནས་ཚེ་འདི་ལ་ཡིན་ན་ཡང་རྟག་པ་བརྟན་པོ་ཡོད་མ་རེད་ལ། ང་ཚོ་ཤི་བའི་གནས་སྐབས་ལ་ནི་གཏན་ནས་བྲལ་འགྲོ་གི་ཡོད་སོང་ཙང་རྟག་པ་མེད་པའི་མཛའ་བཤེས་ཀྱིས་གསུང་གི་ཡོད་རེད། འོ་རྟག་པ་བརྟན་པ་ཡོད་མ་རེད། ཡང་རྟག་པ་བརྟན་པོ་ཡོད་མ་རེད་ཟེར་ནས་ཁོ་ཚོ་ལ་རྒྱག་རེས་དགོས་དགོས་པའི་སྐད་ཆ་མ་རེད་བ། ཆགས་ཞེན་ཤུགས་ཆེན་པོ་མ་བྱེད་ཟེར་ཡ་དེ་རེད། རྟག་པ་མེད། གཡུང་དྲུང་ཆོས་ཀྱང་འཇིག་པར་འགྱུར། བྱས་ཙང་རྟག་པ་མེད་པའི་མཛའ་བཤེས་དེ་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་བྱས་པ་ཡིན་ན། ཨ་ནི་འགྱུར་བ་མེད་པའི་ཐར་པའི་བདེ་བ་ལ་གཡུང་དྲུང་གི་ཆོས་ཟེར་དུས་སྒང་ལ་གཡུང་དྲུང་ཟེར་དེ་ང་ཚོ་འགྱུར་བ་མེད་པའི་གི་ཅིག་མཚོན་བྱེད་ཅིག་ལ་ཡ་གཡུང་དྲུང་ཟེར་དེ་འོ་དེ་འདྲའི་རི་མོ་བྲིས་གི་འདུག་ད་དེ་དོན་དག་འགྱུར་བ་མེད་པའི་དོན་དག་རེད། འགྱུར་བ་མེད་པ་ག་རེ་འགྱུར་བ་མེད་པ། སྡུག་བསྔལ་ལས་ཐར་བའི་ཐར་པ་བདེན་པ་བཞི་གི་ནང་ནས་འགོག་པའི་བདེན་པ་ཟེར་དེ་སོ་སོ་ལ་གཅིག་ཐོབ་སོང་ན་དེ་ནས་བཟུང་སྟེ། བདེ་བ་འབའ་ཞིག་གི་ངོ་བོ་མ་གཏོགས་སྡུག་བསྔལ་ཟེར་དེ་དེ་ནམ་ཡང་ཡོང་ཡ་ཡོད་མ་རེད། ཁོ་བདེ་བའི་ངོ་བོ་ལ་རྟག་པ་བརྟན་པའི་རང་བཞིན་བསྡད་ཐུབ་ཀྱི་ཡོད་རེད། དོན་དག་ག་རེ་རེད་ཟེར། འགོག་པའི་བདེན་པ་ཟེར་དེ་ཐོབ་པ་ནས་བཟུང་སྟེ། ད་དངོས་གནས་དྲང་གནས་བདེ་བ་བླ་ན་མེད་པ་ཟེར་ན་འགྲིག་གི་འདུག་ད་དེ་ནས་ཡང་ཅིག་པར་པར་སྐབས་སྐབས་སྡུག་བསྔལ་ཆགས་ཡང་དཀའ་ངལ་ང་ཚོ་ད་འདི་འཁོར་བའི་གནས་སྐབས་ཀྱི་ནང་ལོགས་ལ། དེ་རིང་ཅིག་བདེ་བོ་ཡིན་ན་སང་ཉིན་སྡུག་བསྔལ། ད་ཅིག་ང་ཚོ་ལུས་པོ་ཡ་ད་ག་རང་རེད་དོ། སྔ་དྲོ་བདེ་བོ་ཡིན་ན་ ཉིན་གུང་དེ་འདྲས་བྱས་ནས་ཡང་དཀའ་ངལ་ཡང་ན་ཚ་ཆགས་འགྲོ་ཡ། ལབ་ཐུབ་ཡ་ཅིག་མི་འདུག་ང་རང་ཚོ་ཅིག་དཔེ་ཞེ་པོ་ཅིག་ཡིན་སྣང་ཤར་བསྡད་རེད་མ་གཏོགས། དངོས་གནས་བྱས་ན་ང་རང་ཚོ་ད་ལྟ་བསམ་བློ་བཏང་དང་། ད་ལྟ་ཆུ་ཚོད་ད་རྒྱ་གར་འདྲ་བོ་ཡིན་པ་ཡིན་ན་ཆུ་ཚོད་10་དང་ཕྱེད་ཀ་ཨ་ལས། ཆུ་ཚོད་10་དང་ཕྱེད་ཀ་ཟིན་འགྲོ་གི་རེད་དེ། ད་ཆུ་ཚོད་11་12་དང་པོ་གཉིས་པ་ལ་ང་ལ་ག་རེ་ཡོང་། མ་ངེས་པ་རེད། ཡིན་ན་ང་རང་ཚོ་ད་ལྟ་ཡོད་ཅིག་ཞེ་པོ་ཅིག་དཔེ་ཅིག་ངེས་ངེས་ཏག་ཏག་འདྲ་བོ་ཅིག་ཡིན་པ་འདྲ་བོ་དང་གོ་རིམ་འདྲ་བོ་ཞེ་པོ་ཅིག་བསྒྲིགས་ནས་ཅིག་བྱས་བསྡད་དགོས་རེད་མ་གཏོགས། ཨ་ལས་ང་ཚོ་ཉི་མ་སྔ་རྟིང་བྱས་པ་ཡིན་ན་སོ་སོ་དགོང་དག་ག་རེ་ག་རེ་སོ་སོ་ལ་ག་རེ་ག་རེ་རྐྱེན་ངན་ཆག་སྒོ་ག་རེ་ག་རེ་ཡོང་མིན་དང་ག་རེ་ག་རེ་ཡོང་གི་ཡོད་མིན་ང་ཚོ་ཁྱོན་ནས་གོ་གི་མ་རེད། ད་དེ་འདྲའི་སང་ཉིན་ག་བ་གོ་གནངས་ཉིན་ནི་ག་བ་གོ་དེ་ལོ་རྗེས་མ་ལོ་རྗེས་མ་ལོ་རྗེས་མ་དེ་འདྲ་བྱས་ན་ག་བ་གོ་ག་བ་གོ་རེད། ང་ཚོ་ཉི་མ་སྔ་རྟིང་བྱས་པ་ཡིན་ན་ཡང་དོ་དགོང་དགོང་དག་ག་རེ་ག་རེ་ཡོང་གི་ཡོད་མེད་ཆ་མ་འཚལ་བ་མ་ངེས་པ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ང་ཚོ་གནས་སྟངས་དེ་དེ་འདྲ་ཅིག་རེད་བསྡད་ཡོད་རེད། ཡིན་ན་ང་ཚོ་ད་ལྟ་ངེས་ངེས་ཏག་ཏག་འདྲ་བོ་ཡིན་སྣང་ཤར་ནས་དེ་སོ་སོའི་སེམས་ཀྱི་ལྟ་སྟངས་ཙམ་རེད་བ། འོ་དེ་ཡིན་ན་གང་ལ་ནང་པའི་གཞུང་གི་ནང་ལ་མ་འོངས་པ་ལ་གོ་རིམ་མེད་པའི་ཕྱིར་ཟེར་བ་འདྲ། མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་ལ་འཁྲུལ་བའི་ཕྱིར་ཟེར་བ་འདྲ། ཧ་ཅང་གི་གསུང་ཡག་པོ་རེད། མ་འོངས་པ་ལ་གོ་རིམ་ཡོད་མ་རེད་ཟེར་ཏེ་དངོས་གནས་རེད་བ་ཡ། སོ་སོ་གི་ད་གོ་རིམ་བསྒྲིགས་བསྡད་ཡོད་རེད། ང་ཚོ་གོ་རིམ་ཅིག་བསྒྲིགས་འཆར་གཞི་ཅིག་བསྒྲིགས་ནས་ཅིག་བྱས་བསྡད་ཡོད་རེད། དེ་ད་ག་རང་འཆར་གཞི་བསྒྲིགས་པ་ནང་བཞིན་དུ་མ་འོངས་པ་དེ་ཡོང་བའི་ངེས་པ་ཡོད་རེད་པས་ཟེར་ནས་རྩ་བ་ཉིད་ནས་མི་འདུག་བ་དེ། ཡ་ད་འགྲིག་འདུག་ཡོངས་གྲགས་ཆོས་ཀྱང་འཇིག་པར་འགྱུར་ཟེར། དོན་དག་ཐར་པ་ཐོབ་ཐུབ་ཀྱི་མ་རེད། སོ་སོ་གི་གཉེན་བཤེས་རྟག་པ་མེད་པའི་གཉེན་བཤེས་ལ་ཆགས་ཞེན་ཤུགས་ཆེན་པོ་བྱས་པ་ཡིན་ན། སྡུག་བསྔལ་ལས་ཐར་བའི་ཐར་པ་ཡང་ཐོབ་ཐུབ་ཀྱི་མ་རེད། བྱིས་དང་སྐལ་བ་མཉམ་སྤྱོད་ན། ད་བྱིས་པ་སོ་སོ་སྐྱེ་བོ་ང་དང་ང་ཞེས་བྱ་བའི་གང་ཟག་སོ་སོ་གི་བྱེད་སྟངས་ད་ག་རང་བྱས་ནས་བསྡད་བསྡད་པ་སྐལ་བ་མཉམ་པ། སོ་སོ་གི་བྱེད་སྟངས་ད་ག་རང་ཅིག་ཉི་མ་རེ་རེ་གི་སོ་སོ་མི་ཚེ་སྐྱེལ་སྟངས་འདྲ་བོ་སྐྱེལ་ཐབས་འདྲ་བོ་དེ་ཙམ་ཅིག་བྱས་ནས་བསྡད་བསྡད་པ་ཡིན་ན། བྱིས་དང་སྐལ་བ། བྱིས་ཟེར་ཏེ་འདི་བྱིས་པ་སོ་སོ་སྐྱེ་བོ་ཚོ། དེ་དང་སྐལ་བ་མཉམ་པ་ཟེར་ཏེ་དེ་དང་གཅིག་པ་གཅིག་རྐྱང་བྱས་ནས་སོ་སོ་བྱ་བ་དེ་བྱས་ནས་བསྡད་བསྡད་པ་ཡིན་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ། ད་ངེས་པར་དུ་ངན་སོང་ལ་འགྲོ་གི་རེད། ང་ཚོ་འཇིག་རྟེན་ཕྱི་མ་ལ་འགྲོ་ས་དེ་ལ་བདེ་འགྲོ་ངན་འགྲོ་གཉིས་མ་གཏོགས་ཡོད་མ་རེད། སོ་སོ་ད་ལྟའི་གནས་སྐབས་ལ་ཡ་ཅིག་བྱེད་ལུགས་བྱེད་སྟངས་འདྲ་བོ་དེ་ཚེ་འདིར་སྣང་རྐྱང་རྐྱང་དེ་ཡང་ཆགས་སྡང་རྨོངས་གསུམ་གྱི་དབང་དུ་རྐྱང་རྐྱང་བཏང་ནས་ཅིག་སོ་སོ་ལས་ཀ་དེ་བྱས་བསྡད་པ་ཡིན་ན་ད་འགྲོ་ས་ངན་འགྲོ་མ་གཏོགས་ཡོད་མ་རེད། སྐལ་མི་མཉམ་པར་འཁྲུལ་བྱེད་ན། བྱིས་པ་བསྟེན་པས་ཅི་ཞིག་བྱ། བྱས་ཙང་བྱིས་པ་སོ་སོའི་སྐྱེ་བོ་གི་སྤྱོད་ཚུལ་ལས་ལོགས་སུ། ཚེ་འདི་ཙམ་མ་ཡིན་པ་ཚེ་འདིར་སྣང་གི་བྱ་བ་རྐྱང་རྐྱང་ལ་མགོ་འཁོར་མཁན་དེ་ལ་བྱིས་པ་སོ་སོའི་སྐྱེ་བོ། ཚེ་འདིར་སྣང་རྐྱང་རྐྱང་ལ་མ་ཡིན་པ་འཇིག་རྟེན་ཕྱི་མ་ཕན་ཆོད་ལ་ཡང་བསམ་བློ་བཏང་མཁན་དེ་ལ་ཡང་ད་དངོས་གནས་མཁས་པ་དང་འོ་དེ་འདྲ་ཟེར་གི་རེད་བ། འོ། དེ་འདི་གང་ལ་སྐལ་བ་མི་མཉམ་ཟེར། ང་དང་ང་འདྲ་བ་གི་བྱིས་པ་སོ་སོའི་སྐྱེ་བོ་ཚེ་འདི་ཁོ་ན་མ་གཏོགས་བསམ་བློ་བཏང་མི་ཤེས་མཁན་གི་དེ་འདྲའི་ལུགས་ཀྱི་སྤྱོད་ཚུལ་དེ་ལས་ཕར་འགལ་ནས་ད་འགལ་བ་བྱས་ཟེར་ན་དེ་ལས་ཕར་ཚད་བརྒལ་ནས་ཨ་ནི་འཇིག་རྟེན་ཕྱི་མ་ཕྱི་མ་ཕྱི་མ་ལ་སོགས་པ་དེ་འདྲའི་ལ་ཕར་བསམ་བློ་བཏང་མཁན་དེ་འདྲ་ཡིན་པ་ཡིན་ན་བྱིས་པ་བསྟེན་པས་ཅི་ཞིག་བྱ། བྱིས་པ་སོ་སོའི་སྐྱེ་བོ་ལ་ཡང་མཐའ་གཅིག་ཏུ་འགྲོགས་འདྲིས་འདྲ་བོ་བྱས་ནས་ཁོ་གི་སྤྱོད་ཚུལ་ནང་བཞིན་འདྲ་བོ་བྱས་ནས་བསྡད་བསྡད་པ་ལ་སྐད་ཀྱི་ཅོག་དགོས་པ་གང་ཡོད་མ་རེད། ཁོ་ག་རེ་ཟེར་བསམ་བློ་གནས་ཚད་དེ་མ་སོང་ན་ཁོ་ལས་བསམ་བློ་གནས་ཚད་མཐོ་བ་ཡིན་སོང་ཙང་ཁོ་བྱེད་ལུགས་བྱེད་སྟངས་དེ་དེ་ལས་ཡ་ཁོ་བྱ་བ་གི་ཐོག་ནས་ན་རྒྱ་ཆེན་པོ་བཟོ་ཡོང་གི་ཡོད་རེད་ལ་བསམ་བློ་གི་ཐོག་ནས་ན་རྒྱ་ཆེ་རུ་ཆགས་འགྲོ། འོ་དེ་འདུག་སྐལ་མི་མཉམ་པར་འཁྲུལ་བྱེད་ན། བྱིས་པ་བསྟེན་པས་ཅི་ཞིག་བྱ། འོ་དེ་ང་ཚོ་འཁོར་བ་པ་དང་སྐལ་བ་མི་མཉམ། འཁོར་བ་པ་གི་སྡུག་བསྔལ་དེ་ལས་ཕར་ལྡོག་སྟེ་ཐར་པའི་ས་ལ་ཡང་འཁྲིད་པར་བྱེད་བསྡད་མཁན་དང་དེ་ལ་ཡང་དེ་ནི་འགྲོ་འདོད་ཡོད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན། ང་ཚོ་ཚེ་འདིར་སྣང་གི་བྱ་བ་རྐྱང་རྐྱང་ལ་མགོ་འཁོར་ནས་བསྡད་གི་མ་རེད། འོ་ཚེ་འདིར་སྣང་གི་བྱ་བ་ལ་རྐྱང་རྐྱང་དེ་ནི་ལྟ་བསྡད་མཁན་གྱི་མི་དེ་ལ་ཡང་འགྲོགས་འདྲིས་དེ་ཙམ་ཤུགས་ཆེན་པོ་བྱེད་གི་མ་རེད། འོ་དེ་ཟེར། བྱིས་པ་བསྟེན་པས་ཅི་ཞིག་བྱ། ག་རེ་བྱེད་དགོས་རེད་དེ། འོ་དེ་ལ་ཡང་དགོས་པ་ཡོད་མ་རེད་གསུངས། ཡ་ད་དེ་རིང་དེ་མ་གཏོགས་འགྲོ་ཐུབ་མ་སོང་། འོ་དེ་ནས་ཡང་རྣམ་པ་ཚོས་ད་འདི་ནས་མར་ཡག་པོ་ཀློག་རོགས་གྱིས། འོ་དེ་ནས་སང་ཉིན་ཡང་མཇལ་ཡོང་།